ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདིའི་ནང་ཆོས་བརྒྱུད་ཁག་གི་ནང་སློབ་གཉེར་གནང་ཕྱོགས་སྐོར་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་འདིའི་ནང་སློབ་དཔོན་བྱམས་པའི་དགའ་བ་མཆོག་གིས་དཔལ་ས་སྐྱ་པའི་ནང་སློབ་གཉེར་གནང་ཕྱོགས་སྐོར་ངོ་སྤྲོད་གནང་རྒྱུ་ཡིན། སློབ་དཔོན་བྱམས་པའི་དགའ་བ་ནི་བོད་ཀྱི་དབུས་ལྷོ་ཁ་གོང་དཀར་དགེ་སྒྲུབ་གླིང་འོ་རག་གྲོང་དུ་སྐུ་འཁྲུངས་ཤིང་། ཆུང་དུས་ཁུལ་དེ་ཡི་སློབ་གྲྭ་དང་དེ་ནས་དཔལ་ས་སྐྱ་པའི་སྔགས་ཀྱི་རྒྱལ་ཚབ་ཆེན་པོ་དཔལ་ལྡན་རྫོང་པའི་གདན་ས་གོང་དཀར་ཆོས་སྡེར་ཆོས་ཞུགས་དང་། ཕྱི་ལོ་1991ལོར་རྒྱ་གར་ལ་བཙན་བྱོལ་དུ་འབྱོར་ནས་ས་སྐྱའི་ཆོས་སྒར་མ་དགོན་བཤད་གྲྭ། རྫོང་སར་བཤད་གྲྭ། གོང་དཀར་ཆོས་སྡེ་སོགས་སུ་ནང་ཆོས་ཀྱི་སློབ་སྦྱོང་དང་ས་རཱ་མཐོ་སློབ་ཏུ་བོད་ཀྱི་ཐུན་མོང་རིག་གནས་ཐད་ལ་སློབ་སྦྱོང་བགྱིས་ཤིང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་རྣམ་གཉིས་ཀྱི་ཞལ་སྔ་ནས་ཀྱང་བཀའ་ཆོས་ཞུ་བའི་སྐལ་བཟང་ཐོབ། དེ་ནས་སྔ་རྗེས་སུ་གོང་དཀར་ཆོས་སྡེར་དགེ་རྒན་དང་སྨོན་ལམ་ཚིག་མཛོད་ཀྱི་ས་སྐྱ་པའི་སྡེ་ཚན་དུ་རྩོམ་སྒྲིག་པ། དབུས་ས་སྐྱ་སྨོན་ལམ་ཐེབས་རྩ་ཁང་གི་དྲུང་ཡིག་དང་སྐྱབས་མགོན་ཁྲི་འཛིན་རིན་པོ་ཆེའི་དགོངས་གཞི་བོད་ཀྱི་སྐད་ཡིག་སློབ་དེབ་རིག་པའི་གཏེར་གྱི་འགན་འཁུར་རྩོམ་སྒྲིག་པ། གཞན་ཡང་སྐྱབས་མགོན་གོང་མ་རིན་པོ་ཆེའི་མཛད་རྣམ་སྙན་དེབ་དང་གསན་ཡིག་རིན་ཆེན་ནོར་བུ་ཕྲེང་བ་སོགས་ཀྱི་རྩོམ་སྒྲིག་པའི་ལས་རོགས་བགྱིས་ཤིང་། ད་དུང་ཡང་ཆོས་དུང་དཀར་པོའི་དུས་དེབ་ཀྱི་རྩོམ་སྒྲིག་པ་དང་། ས་སྐྱ་ཞིབ་འཇུག་ཁང་གི་རྩོམ་སྒྲིག་པ། གོང་དཀར་ཆོས་སྡེའི་འགན་འཛིན་སོགས་ཀྱི་འགན་འཁུར་བྱས་ཏེ་བྱེད་མུས་ཡིན་རེད་འདུག། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་ངས་ཨ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་བོད་ཀྱི་བརྙན་འཕྲིན་སྡེ་ཚན་ནས་བོད་ཀྱི་ཆོས་བརྒྱུད་ཁག་གི་སློབ་སྦྱོང་གི་བརྒྱུད་རིམ་ངོ་སྤྲོད་ཞུ་ཡས་ཀྱི་ལས་འཆར་འདིའི་ནང་ལོགས་ལ་ཡ་དཔལ་ལྡན་ས་སྐྱ་པའི་སློབ་སྦྱོང་གི་བརྒྱུད་རིམ་འདི་དེ་རིང་ངས་འདི་ལ་ངོ་སྤྲོད་ཞུ་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་དངོས་གནས་བྱས་པ་ཡིན་ན་དཔལ་ལྡན་ས་སྐྱ་པའི་སློབ་སྦྱོང་གི་བརྒྱུད་རིམ་ལབ་དུས་ཙམ་པ་དངོས་གནས་ལོ་རྒྱུས་ཡུན་རིང་ལྡན་པ་ཅིག་རེད། དེ་འདྲ་སོང་ཙང་དཔེ་གཞི་རྒྱ་ཆེན་པོ་ཅིག་རེད། དེ་འདྲ་སོང་ཙང་དེ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡ་ཨ་ནི་ངོ་སྤྲོད་ཞུ་ཡས་ཟེར་དེ་དངོས་གནས་འཐུས་སྒོ་ཚང་བ་ཅིག་དང་ཆ་ཚང་བ་ཞིག་ཡོང་ཡས་དངོས་གནས་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ང་འདྲ་བོ་ཅིག་ཡ་ཨ་ནི་དེ་འདྲའི་ཨ་ནི་སློབ་སྦྱོང་གི་བརྒྱུད་རིམ་ཅིག་ངོ་སྤྲོད་ཞུ་ཡས་ཀྱི་ཆ་རྐྱེན་ཡོད་མ་རེད་ལ་ཞུ་ཐུབ་ཡས་སྐོར་མེད་པ་དེ་འདྲ་ཡིན་པ་རེད། ཡིན་པ་ཡིན་ནའི་ད་དེ་ནས་རེ་སྐུལ་གནང་བ་སོང་ཙང་ཨ་ནི་ངས་གང་ཐུབ་ཐུབ་བྱས་ནས་དཔལ་ལྡན་ས་སྐྱའི་སློབ་སྦྱོང་བརྒྱུད་རིམ་ངོ་སྤྲོད་ཞུ་ཡས་ལ་ཡ་འབད་བརྩོན་ཞུ་གི་ཡིན། སྤྱིར་བཏང་ད་རེས་ཀྱི་སློབ་སྦྱོང་གི་བརྒྱུད་རིམ་འདི་ནི་མཁས་པ་ཚོའི་ཆེད་དུ་མིན་བྱས་ནས་གཞི་རིམ་མི་མང་ལ་ཨ་ནི་གོ་རྟོགས་སྤེལ་ཆེད་དུ་སོང་ཙང་ཨ་ནི་དེ་འདྲའི་གཏིང་ཟབ་པོ་བྱས་ནས་ཞིབ་ཚགས་པོ་འགྲོ་མི་དགོས་པའི་ཐོག་ལ་ཨ་ནི་ཁ་ནས་མདོར་བསྡུས་བྱས། དེ་ཡང་ཨ་ནི་པར་རིས་དང་སྦྲགས་ནས་མི་མང་ལ་གོ་བདེ་པོ་ཡོང་ཆེད་དུ་ཨ་ནི་ངོ་སྤྲོད་ཞུ་ཡས་ལ་ཡ་འབད་བརྩོན་ཞུ་གི་ཡིན། འབད་བརྩོན་ཞུ་གི་ཡིན། ད་དེ་རིང་དམིགས་བསལ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དགུང་གྲངས་77ལ་ཕེབས་པའི་སྐུའི་འཁྲུངས་སྐར་དང་སྟབས་འཁེལ་ནས་ངོ་སྤྲོད་དེའི་གོ་སྐབས་རག་པ་དེ་ང་རང་སྒེར་ངོས་ནས་ཆ་མཚོན་པ་ཡིན་ན་དངོས་གནས་སྐལ་བ་བཟང་པོ་ཡིན། ཡིན་པ་ཡིན་ནའི་ཨ་ནི་དཔལ་ལྡན་ས་སྐྱ་པའི་སློབ་སྦྱོང་གི་བརྒྱུད་རིམ་ཞུ་དུས་ཙམ་པ་དངོས་གནས་བརྗོད་གཞི་རྒྱ་ཆེན་པོ་རེད། ད་དེའི་བརྒྱུད་རིམ་ནང་ལོགས་ལ་ཡ་ང་སྒེར་ལ་ཆ་མཚོན་པ་ཡིན་ན་གཞི་རྩའི་སློབ་སྦྱོང་དེ་ཙམ་ཡོད་མ་རེད། དེ་སྒང་ལ་ཡ་ཨ་ནི་སྐད་ཆ་བཤད་ལ་མཁས་པ་དེ་འདྲ་མེད་ཙང་སློབ་སྦྱོང་གི་བརྒྱུད་རིམ་ངོ་སྤྲོད་ཞུ་ཡས་ཀྱི་ནང་ལོགས་ལ་ཡ་དེའི་བརྒྱུད་རིམ་ནང་ལོགས་ལ་ཡ་ཨ་ནི་ནོར་བ་དང་འཁྲུལ་པ་དེ་འདྲ་མང་པོ་ཅིག་ཡོང་ངེས་པ་རེད། བྱས་ཙང་ངས་ཐོག་མ་ཉིད་ནས་ད་དེ་འདྲའི་ཨ་ནི་ནོར་འཁྲུལ་བྱུང་ན་བྱུང་བའི་རིགས་ཐམས་ཅད་ལ་ཡ་ཨ་ནི་ཐོག་མ་ཉིད་ནས་དགོངས་སེལ་ཞུ་གི་ཡིན། དཔལ་ལྡན་ས་སྐྱའི་སློབ་སྦྱོང་གི་བརྒྱུད་རིམ་འདི་ད་ངས་དོན་ཚན་གསུམ་དུ་ཕྱེ་ནས་ཕར་ངོ་སྤྲོད་ཅིག་ ཞུས་ན་བསམ་སོང་། དཔལ་ལྡན་ས་སྐྱ་པའི་ད་གཞི་རིམ་གྱི་སློབ་སྦྱོང་གི་རིམ་པ་གཅིག་བྱས། དེ་ནས་གཞུང་ཆེན་འཆད་ཉན་གྱི་སློབ་སྦྱོང་གི་རིམ་པ་གཅིག་བྱས། དེ་ནས་རྒྱུད་སྡེ་སློབ་གཉེར་དེ་ཡང་གསང་སྔགས་སྔགས་ཀྱི་སློབ་སྦྱོང་གི་འཆད་ཉན་གྱི་རིམ་པ་གཅིག་བྱས་ནས། སྡེ་ཚན་གསུམ་དུ་ཕྱེ་ནས་ནི་མར་ངོ་སྤྲོད་ཞུ་གི་ཡིན། ད་དེ་ད་དང་པོ་དེ་སློབ་སྦྱོང་བརྒྱུད་རིམ་དངོས་སུ་མ་ཞུས་སྔོན་ལ་ཡ་དེའི་རྒྱབ་ལྗོངས་ཀྱི་ཚུལ་དུ་དཔལ་ལྡན་ས་སྐྱ་པའི་ངོ་སྤྲོད་ཅིག་སྔོན་དུ་ཞུས་ན། འདི་ལ་ཡང་ནི་ས་སྐྱ་པའི་བྱུང་རབས་མདོར་བསྡུས་ཅིག་བྱས། འདི་རྗེས་ལ་ཡང་གདན་ས་ཁག་ངོ་སྤྲོད་བྱས། འདིའི་རྗེས་ལ་ཡང་ད་ལྟ་ངས་ད་ལྟ་སློབ་སྦྱོང་གི་བརྒྱུད་རིམ་བཤད་ཡས་ཀྱི་བཤད་གཞིའི་ཁུངས། དཔྱད་གཞིའི་ཁུངས་དེ་ཚོ་ཡང་ངོ་སྤྲོད་མདོར་བསྡུས་ཅིག་སྔོན་དུ་ཨ་ནི་ཞུས་ན་བསམ་སོང་། ད་དེ་ནས་དང་པོ་དེ་ད་ས་སྐྱ་པའི་བྱུང་རིམ་དེ་རེད། ས་སྐྱ་པའི་བྱུང་རིམ་རུ་ཆ་མཚོན་པ་ཡིན་ན། དཔལ་ལྡན་ས་སྐྱ་པ་ཟེར་དེ་འཁོན་དཀོན་མཆོག་རྒྱལ་པོས་1873ལོ་ལ་ནི་ས་སྐྱ་དགོན་པ་ཐོག་མར་ཕྱག་བཏབ་གནང་བྱས་ས་སྐྱ་པ་དབུ་བརྙེས་པ་རེད། དེའི་རྗེས་ལ་ཡང་ས་ཆེན་ཀུན་དགའ་སྙིང་པོས་ལོ་ཙཱ་བ་བཞི་ལས་བརྒྱུད་པའི་ཆོས་ཚུལ་ལ་སོགས་པའི་སྒོ་ནས་ས་སྐྱ་པ་སྲོལ་གཏོད་གནང་བ་རེད། ད་འདི་ལ་ཡང་དེང་སང་གི་ད་མི་ཉུང་བ་ཞིག་གིས་ད་ས་སྐྱ་པ་འཁོན་དཀོན་མཆོག་རྒྱལ་པོས་སྲོལ་བཏོད་པ་རེད་ཞུ་མཁན་ཁ་ཤས་ཡོང་གི་འདུག་ད་འདི་མ་རེད་ཞུ་ཡིན། གང་ཡིན་ཟེར་ན། ས་སྐྱ་པ་ཟེར་ཡ་དེ་ནི་འཁོན་དཀོན་མཆོག་རྒྱལ་པོས་དབུ་བརྙེས་གནང་བ་རེད་མ་གཏོགས་སྲོལ་གཏོད་གནང་ཡོད་མ་རེད། དེའི་རྒྱུ་མཚན་འདྲ་བོ་ཅིག་ལ་ཡ། ཨ་ནི་ས་ཆེན་ཀུན་དགའ་སྙིང་པོས་ས་སྐྱ་པ་སྲོལ་གཏོད་གནང་བ་རེད། དེའི་སྲོལ་འདི་རྗེ་བཙུན་སྐུ་མཆེད་ཞུ་དུས་ཙམ་པ་སློབ་དཔོན་བསོད་ནམས་རྩེ་མོ་དང་རྗེ་བཙུན་གྲགས་པ་རྒྱལ་མཚན་རྣམ་པ་གཉིས་ཀྱིས་དར་རྒྱས་མཛད་པ་རེད། དེའི་རྗེས་ལ་ཡ་འཇམ་མགོན་ས་སྐྱ་པཎྜི་ཏ་དང་འགྲོ་མགོན་ཆོས་རྒྱལ་འཕགས་པ་རྣམ་པ་གཉིས་ཀྱིས་ཤིན་ཏུ་ནས་དར་རྒྱས་མཛད་བྱས་ནས། བོད་ཙམ་མ་ཡིན་པའི་རྒྱ་དང་སོག་པོ་ལ་སོགས་པ་ལ་ཡང་ཨ་ནི་ས་སྐྱ་པའི་བསྟན་པ་དར་སྤེལ་རྒྱས་པ་དེ་འདྲས་བྱུང་བ་རེད། དེ་འདྲས་སོང་ཙང་ས་ཆེན་ཀུན་དགའ་སྙིང་པོ་ནས་འགྲོ་མགོན་ཆོས་རྒྱལ་འཕགས་པའི་བར་གྱི་བླ་མ་ལྔ་པོ་ལ་རྗེ་བཙུན་གོང་མ་ལྔ་བྱས་ནས་ས་སྐྱ་པའི་ཨ་ནི་ས་སྐྱ་པའི་བླ་མ་གཙོ་བོ་དང་རྩ་ཆེ་ཤོས་སུ་འཛིན་གྱི་ཡོད་རེད་ལ། ཨ་ནི་ས་སྐྱ་པའི་ཨ་ནི་ད་བྱུང་རབས་ལོ་རྒྱུས་རེད། གང་ཅིའི་ཐོག་ལ་ཡ་ས་སྐྱ་པ་ལ་ཨ་ནི་གོང་མ་སྣ་ལྔའི་རིང་ལུགས་བྱས་བྱས་ཡང་ཨ་ནི་འབོད་ཀྱི་ཡོད་རེད། ཨ་ནི་གྲགས་ཡོང་གི་གྲགས་ཀྱི་རེད། དེ་འདྲས་སོང་ཙང་ད་ལྟ་འཁོན་དཀོན་མཆོག་རྒྱལ་པོ་ད་དེའི་ནང་ལོགས་ལ་བརྩི་གི་མ་རེད། བྱས་དེའི་སྒོ་ནས་ཀྱང་ཨ་ནི་གསལ་པོ་ཆགས་ཀྱི་འདུག་བསམ་དྲན་གྱི་འདུག་ད་དེ་འདྲས་ཀྱི་ས་སྐྱ་པ་ཟེར་ནའི་རེད། རྗེ་བཙུན་གོང་མ་སྣ་ལྔའི་རིང་ལུགས་དེ་འདི་ལ་ནི་སློབ་བརྒྱུད་ཀྱི་ག་འདྲས་བྱུང་རེད་ཞུས་པ་ཡིན་ན། ཨ་ནི་ཆོས་རྗེ་བླ་མ་དུ་མ་བསོད་ནམས་རྒྱལ་མཚན་རེད། ཨ་ནི་ས་ལོ་ཙཱ་བ་རེད། སྔགས་འཆང་ཆེན་པོ་ཀུན་དགའ་རིན་ཆེན་རེད། ཨ་ནི་ས་ཆེན་ཀུན་དགའ་བློ་གྲོས། འཇམ་མགོན་ཨ་མི་ཞབས་ལ་སོགས་པའི་ས་སྐྱ་པའི་གདུང་བརྒྱུད་རིམ་བྱོན་ད་ལྟ་བར་དུ་བྱོན་པའི་གདུང་བརྒྱུད་རྣམས་རེད། དེ་ནང་བཞིན་གདུང་བརྒྱུད་མ་ཡིན་པའི་སྒོ་ནས་ཀྱང་ས་སྐྱ་རང་གི་ཡང་ནང་ལོགས་ལ་ཡང་ཕྱག་སྲོལ་དང་ལྟ་གྲུབ་སྒོ་ནས་ཅུང་ཟད་ཅུང་ཟད་ནི་མི་འདྲ་བའི་ནི་ལུགས་དང་ནི་ངོར་ཙོང་ཚར་གསུམ་ཟེར་ངོར་པ་ཙོང་པ་ཚར་པ་ཞུ་ཡས་དེ་འདྲས་དང་། ཨ་ནི་བུ་ཆུ་ཞལ་གསུམ་བོ་དོང་ཇོ་ནང་ཞྭ་ལུ་ཟེར་དེ་འདྲས་ཀྱི་ཡང་རིང་ལུགས་ཡང་ཅུང་ཟད་ཅུང་ཟད་བཞེད་པ་དང་ལྟ་གྲུབ་ནི་མི་འདྲ་བའི་དེ་འདྲས་ཀྱི་ནི་རིང་ལུགས་མ་འདྲ་བ་དེ་འདྲས་བྱུང་ཡོད་རེད། དེ་ནང་བཞིན་ས་སྐྱ་པའི་ད་ལྟ་མདོ་སྔགས་ཀྱི་མཁས་པའི་སྒོ་ནས་ཆ་བཞག་པ་ཡིན་ན་དམིགས་བསལ་ཀུན་མཁྱེན་གཡག་རོང་ཞོལ་གསུམ་ལྟ་བུ། ཀུན་མཁྱེན་གཡག་སྟོན་ཆེན་པོ་རེད། རོང་སྟོན་ཆེན་པོ་རེད། ཨ་ནི་རྗེ་བཙུན་རེད་མདའ་བ་ལ་སོགས་པ། ཨ་ནི་མཁས་པ་དེ་འདྲ་བྱུང་ཡོད་ལ། ལྷག་པར་དུ་ཨ་ནི་འགོས་ཞྭ་སྟག་གསུམ་ཟེར་དུས་ཙམ་པ། ཀུན་མཁྱེན་གོ་རམས་བྱམས་པ། ཨ་ནི་པཎ་ཆེན་ཤཱཀྱ་མཆོག་ལྡན། སྟག་ཚང་ལྷ་བཟོ་ལ་སོགས་པ་ད་དེ་འདྲའི་ དང་ཁོང་རྣམ་པའི་སློབ་བརྒྱུད་དང་བཅས་པའི་སྒོ་ནས་ཨ་ནི་མདོ་དང་སྔགས་ཀྱི་ཨ་ནི་སློབ་བརྒྱུད་བསྟན་པ་སྐྱོང་མཁན་གྱི་སྐྱེས་བུ་དམ་པ་མང་པོ་བྱུང་ཡོད་རེད། དེ་ནང་བཞིན་ནི་ཐུན་མོང་རིག་གནས་ཐོག་ནས་བཤད་པ་ཡིན་པ་ཡིན་ནའི་ནི་ཤོང་དཔང་ཞྭ་གསུམ་ཞེས་སུ་བརྩམས་པ། ཐུན་མོང་རིག་གནས་ཐོག་ལ་ཡ་བོད་སྤྱི་ཁོ་རང་ལ་ཡ་བཀའ་དྲིན་ཅན་གྱི་ཨ་ནི་ལོ་ཙཱ་བ་རྣམ་པ་གསུམ་དབུས་པའི་ཨ་ནི་དེའི་སློབ་བརྒྱུད་རིམ་པ་བྱོན་ནས་དཔལ་ལྡན་ས་སྐྱ་པ་དེའི་སློབ་བརྒྱུད་ཁོངས་ལ་ཡ་མདོ་སྔགས་རིག་གནས་དང་བཅས་པ་ལ་ཡ་བཀའ་དྲིན་ཆེ་བའི་མཁས་པ་གྲངས་ཀྱིས་མི་ལང་པ་བྱུང་ཡོད་རེད་ལ། ས་སྐྱ་པའི་སློབ་བརྒྱུད་ཀྱི་ཨ་ནི་བོད་སྤྱིའི་ཨ་ནི་ཆོས་བརྒྱུད་ཆ་ཚང་འདྲ་བོ་ཅིག་ལ་ཡ་ས་སྐྱ་སློབ་བརྒྱུད་ཀྱིས་མ་ཁྱབ་མེད་པ་འདྲ་བོ་ཅིག་དེ་འདྲས་རེད་དེ་རེད། དཔེ་ཆ་བཞག་ན་ད་ལྟ་དགའ་ལྡན་པ་ཡང་ཨ་ནི་ས་སྐྱ་པའི་སློབ་བརྒྱུད་ཀྱི་ཨ་ནི་གྲས་སུ་གཏོགས་པ་ད་དེ་འདྲས་ཡིན་པ་རེད། ད་འདིའི་ཡན་ཆད་ཀྱི་ས་སྐྱ་པའི་བྱུང་རབས་མདོར་བསྡུས་ཅིག་ཞུས་ཟིན་བྱས་ནས། ད་ས་སྐྱ་རང་གི་ཨ་ནི་གདན་ས་ཁག་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན། དཔལ་ལྡན་ས་སྐྱ་པའི་གདན་ས་གཙོ་བོ་དང་དཔལ་ལྡན་ས་སྐྱའི་གདན་ས་ཐོག་མ་འདི་ཨ་ནི་གདན་ས་ཆེན་པོ་དཔལ་ལྡན་ས་སྐྱ་ཆགས་བསྡད་ཡོད་རེད། འདི་ལ་ཨ་ནི་དེ་ཡིན་ཐོག་མ་ཕྱག་བཏབ་པའི་ལོ་འདི་1873་ལོ་ལ་འཁོན་ཀུན་མཁྱེན་རྒྱལ་པོས་ཕྱག་བཏབ་གནང་བ་རེད། ཨ་ནི་གདན་ས་དཔལ་ལྡན་ས་སྐྱ་ཁོ་རང་ལ་ཡ་ཨ་ནི་ཆོས་སྡེ་ལྷོ་བྱང་གཉིས་བྱས་ནས་འདི་ཨ་ནི་ཆོས་སྡེ་བྱང་རེད། གསང་སྔགས་ཀྱི་གྲྭ་ཚང་དེ་སྐད་སྦྱར་ཏེ་ཡོད་རེད། ད་འདི་ས་སྐྱ་འདི་ནི་ས་བབ་ངོས་ནས་ཆ་བཞག་པ་ཡིན་ན་བོད་ཀྱི་ནི་དབུས་གཙང་གཉིས་ཀྱི་ནང་ནས་གཙང་གི་ཕྱོགས་ལ་ཆགས་ཏེ་དེ་འདྲ་རེད། ད་དེ་ནས་ལོ་རྒྱུས་སྨྲ་བ་ཡང་མི་ཉུང་བ་ཞིག་གིས་ས་སྐྱ་པ་ཕྱག་བཏབ་སའི་ནི་རྒྱབ་རི་འདི་ནི་མིང་ལ་དབོན་པོ་རི་ཟེར་མཁན་དེ་འདྲས་མང་པོ་ཡོང་བསྡད་ཀྱི་འདུག་དེ་དབོན་པོ་རི་མ་རེད། དཔོན་པོ་རི་རེད། རྒྱུ་མཚན་འདི་ས་སྐྱ་གཙང་ས་སྐྱ་རང་གི་དགེ་འདུན་པའི་ཞལ་ལ་ཉན་ནས་འགྲིག་གི་རེད། ཡང་ན་སྐྱབས་མགོན་གོང་མ་ཡབ་སྲས་ཀྱི་ཞལ་རྒྱུན་ལས་ཡག་པོ་ཅིག་ཉན་པ་ཡིན་ན་དེ་གསལ་པོ་ཆགས་ཀྱི་རེད་བསམ་དྲན་གྱི་འདུག་ད་དེ་ནས་དེ་ས་སྐྱ་རང་གི་ནི་ཆོས་སྡེ་ནི་ལྷོ་ཟེར་ནས་མི་འདུག་མདོ་ཡི་ནི་སློབ་སྦྱོང་གནང་སའི་བཤད་གྲྭ་འདི་སྤྲུལ་པའི་ལྷ་ཁང་ཆེན་པོ་ཆགས་བསྡད་ཡོད་རེད། སྤྲུལ་པའི་ལྷ་ཁང་ཆེན་པོ་ཆགས་ལྟ་བུ་ཆ་མཚོན་པ་ཡིན་ན། 1268་ལོ་ལ་འགྲོ་མགོན་ཆོས་རྒྱལ་འཕགས་པས་པཎ་ཆེན་ཤཱཀྱ་བཟང་པོ་ལ་བཀས་བསྐུལ་ནས་ནི་ཕྱག་བཏབ་གནང་དེ་འདྲས་རེད། དེ་ཚོ་བྱས་ནས་དཔལ་ལྡན་ས་སྐྱ་པའི་ཆོས་སྡེ་ལྷོ་བྱང་གཉིས་ལ་ནི་ལོ་རྒྱུས་བྱས་ནས་ཆ་བཞག་པ་ཡིན་ན་གནའ་སྔ་མོ་དགེ་འདུན་ཁྲི་ཕྲག་མང་པོ་འདུས་བྱས་ནས་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་སྒོ་ནས་བསྟན་པ་སྤྱི་དང་བྱེ་བྲག་ཨ་ནི་ཤིན་ཏུ་ནས་དར་རྒྱས་མཛད་གནང་བ་རེད། དེ་མ་ཟད་མདོ་སྔགས་རིག་གནས་དང་བཅས་པ་ལ་ཡང་བཀའ་དྲིན་ཆེན་པོ་བསྐྱངས་ཡོད་རེད། བསྐྱངས་ཡོད་རེད་ལ། ཨ་ནི་འདི་ཨ་ནི་རིག་གནས་དངོས་རྫས་ཆ་ནས་ཆ་བཞག་པ་ཡིན་ན་ཡང་ཏུན་ཧོང་གཉིས་པ་ལྟ་བུ་རེད་ཟེར་ནས་ཉེ་རབས་ཀྱི་ལོ་རྒྱུས་སྨྲ་བ་དེ་ཚོས་གསུང་གི་ཡོད་རེད། དེ་མ་ཟད་གནའ་སྔ་མོ་བོད་ཀྱི་ཆོས་སྲིད་ཀྱི་བདག་པོ། ཨ་ནི་བོད་སྤྱི་སྐྱོང་མཁན་གྱི་ཆབ་སྲིད་ཀྱི་བདག་པོ་ཡང་གདན་ས་ཆེན་པོ་འདི་ནས་ལོ་མང་པོ་བསྐྱངས་པའི་ལོ་རྒྱུས་ཡོད་རེད། དེ་འདྲ་སོང་ཙང་ཉེ་རབས་ཀྱི་ལོ་རྒྱུས་སྨྲ་བ་ཚོས་ཨ་ནི་ས་སྐྱ་པ་འདི་སྤྱིའི་ཆ་ནས་ཨ་ནི་ཆེ་བ་བཞི་དང་ལྡན་པའི་གདན་ས་ཆེན་པོ་རེད་གསུངས་ཡོད་རེད། གང་ཡིན་ཟེར་ན་གནས་ཀྱི་ཆེ་བ་ཨ་ནི་གདན་སའི་གནས་དེ་རྒྱུད་དང་གུ་རུ་རིན་པོ་ཆེ་ལ་སོགས་པའི་ལུང་བསྟན་པ་དང་ཨ་ནི་ཆོས་ཆེ་བ་11་ལ་སོགས་པའི་དམ་པའི་ཆོས་ཀྱི་རིང་ལུགས་ཡོད་པ། ཨ་ནི་གང་ཟག་མཚན་མཆོག་གསུམ་ལྡན་གྱི་གདུང་བརྒྱུད་ཀྱིས་བསྐྱངས་པ། མངའ་ཐང་ཆོས་དང་སྲིད་ཀྱི་ཨ་ནི་མངའ་ཐང་ཤིན་ཏུ་ནས་ཆེ་བ་ལ་སོགས་པའི་ཨ་ནི་དེ་འདྲས་བྱས་ནས་གསུང་མཁན་ཡོད་པ་དེ་ཡང་མི་དོན་ལ་གནས་པ་དེ་འདྲ་རེད། ད་དེ་འདྲས་ཡིན་པ་རེད་དེ། ཡིན་པ་ཡིན་ནའི་ད་རིག་གནས་གསར་བརྗེ་ཟེར་ནས་མི་འདུག 1959་ལོ་ལ་བོད་ཁྱོན་ཡོངས་ལ་ཨ་ནི་རྒྱ་ནག་གི་ད་ལྟ་དམར་པོའི་ག་རེ་རྒྱ་ནག་གིས་བཙན་འཛུལ་བྱེད་པའི་ཆེད་ལ་ཡ་དགོན་སྡེ་མང་པོ་གཏོར་བརླག་ཕྱིན་ཡོད་རེད། དེའི་ནང་ལོགས་ནས་དཔལ་ལྡན་ས་སྐྱ་འདྲ་བོ་ཆ་མཚོན་པ་ཡིན་པ་ཡིན་ནའི་ཆོས་སྡེ་བྱང་འདི་ཆ་ཚང་ནི་རྩ་གཏོར་དུ་ཕྱིན་པ་རེད་ལ། དེའི་མཉམ་དུ་ལ་ཡ་སྐུ་གསུང་ཐུགས་རྟེན་ལ་སོགས་རིན་ཐང་བྲལ་བའི་དངོས་རྫས་མང་པོ་ནི་རྩ་བརླག་ཏུ་ཕྱིན་པ་དེ་འདྲས་ཀྱི་གནས་ཚུལ་ནི་ཉག་ང་པོ་དེ། དེའི་རྐྱེན་ངན་གྱི་བྱུང་ནས་ནི་བསྟན་པ་ལ་ཡང་གོད་ཆག་ཆེན་པོ་བྱུང་ཡོད་རེད། དེ་ནས་དཔལ་ལྡན་ས་སྐྱའི་གདན་ས་འོག་མ་བྱ་ བརྩེ་གདུང་གི་མཆོད་རྟེན་འདི་1429་དང་89་གཉིས་ལ་ཕྱག་བཏབ་གནང་བ་རེད་ཟེར་ནས་ལོ་རྒྱུས་ཡིག་ཆ་གཉིས་ནང་ཐོན་གྱི་འདུག་ཡིན་པས་ཡིན་ནའི་ད་རེས་ནི་དམིགས་བསལ་དུས་ཚོད་དབང་གིས་ཞིབ་འཇུག་འདྲ་གལ་ཆེ་བྱུང་མ་སོང་། བྱས་ཙང་ལོ་ཚིགས་གཉིས་ཀ་འདི་ལ་བཀོད་བཞག་ཡོད། དེ་ཐོག་མར་ཕྱག་བཏབ་གནང་མཁན་དེ་བདག་ཆེན་དམ་པ་བཀྲ་ཤིས་རེད། རྒྱལ་ས་དེ་བོད་གཙང་གི་གཞིས་ཀ་རྩེ་ཕྱོགས་ལ་ཕྱག་བཏབ་གནང་བྱས་དེ་འདྲ་རེད། དེ་ནས་ངོར་ཨེ་ཝཾ་མཆོད་རྟེན་དུ་ཆ་མཚོན་པ་ཡིན་ན། 1429་ལོ་ལ་ངོར་རྗེ་ཀུན་དགའ་བཟང་པོས་ཕྱག་བཏབ་གནང་བ་རེད། དེ་ས་གནས་དེ་གཙང་གི་ཉང་སྨད་ཕྱོགས་ལ་ཡོད་རེད་ལ། གདན་ས་འདི་ནི་ས་སྐྱ་ངོར་ལུགས་ཀྱི་གདན་ས་གཙོ་བོ་གཅིག་ཆགས་བསྡད་ཡོད་རེད། ཨ་ནི་གུར་མཁར་རྡོ་རྗེ་གདན། ཨ་ནི་ཡོངས་གྲགས་མཚན་གཞན་ལ་ཡང་གུར་མཁར་མཆོད་རྟེན་ཡང་ཞུ་གི་ཡོད་རེད། འདི་1464་ལོ་ལ་ཨ་ནི་གུར་མཁར་རྡོ་རྗེ་གདན་པ་ཆེན་པོ་སྐུ་ངོ་རྣམ་རྒྱལ་གྱིས་ཐོག་མར་ཕྱག་བཏབ་གནང་བ་རེད། འདི་དབུས་ཀྱི་ལྷོ་ཁ་གོང་དཀར་ལ་ཆགས་བསྡད་ཡོད་རེད་ལ། འདི་ས་སྐྱ་པའི་བསྟན་འཛིན་དང་རྫོང་ལུགས་ཀྱི་གདན་ས་གཙོ་བོ་ཆགས་བསྡད་ཡོད་རེད། དེ་ནས་མདའ་དྲ་མོ་ཆེ། མདའ་དྲ་མོ་ཆེ་ལྟ་བུ་ཆ་མཚོན་ཡིན་ན་ཨ་ནི་དཔལ་ལྡན་ས་སྐྱའི་ཚ་ལུགས་ཀྱི་སྲོལ་འབྱེད་ཚ་ཆེན་བློ་གསལ་རྒྱ་མཚོའི་གདན་ས་རེད། འདི་བོད་གཙང་གི་ཕྱོགས་ལྷ་རྩེ་ཕྱོགས་ལ་ཆགས་བསྡད་པ་དང་། འདི་ཚ་ལུགས་ཀྱི་གདན་ས་གཙོ་བོ་དེ་འདི་ཆགས་བསྡད་ཡོད་རེད། དེ་ནང་བཞིན་འཕན་པོ་ནཱ་ལེནྡྲ་འདྲ་བ་ཆ་མཚོན་ཡིན་ན། 1435་ལོ་ལ་ཀུན་མཁྱེན་རོང་སྟོན་ཆེན་པོས་ཕྱག་བཏབ་གནང་བ་རེད། དེ་ཐོག་མར་ནི་མདོ་ཕྱོགས་གཞུང་ཆེན་གྱི་བཤད་གྲྭ་ཆེན་པོ་ཞིག་འཆད་ཉན་བྱེད་སའི་བཤད་གྲྭ་ཆེན་པོ་ཞིག་རེད་དེ། ཡིན་པ་ཡིན་ནའི་ཕྱི་ནང་གི་འགལ་རྐྱེན་མང་པོ་ཞིག་ལ་བརྟེན་ནས་ཉམས་རྒུད་ཆེན་པོ་བྱུང་བའི་རྗེས་ལ་ཡ། བདག་ཆེན་བློ་གྲོས་རྒྱལ་མཚན་གྱིས་ནི་རྗེ་བཙུན་མཁྱེན་རབ་ཆོས་རྗེ་ནི་བླ་མར་བསྐོས་གནང་བའི་རྗེས་ལ་ཡ་ནི། རྗེས་ལ་ནི་རིམ་གྱིས་ནི་ཚར་པའི་གདན་ས་གཉིས་པ་ལྟ་བུ་ཆགས་བསྡད་ཡོད་རེད། གདན་ས་འདི་ནི་དབུས་ཀྱི་འཕན་པོའི་ནང་ལ་ཡང་ཆགས་བསྡད་ཡོད་རེད་ལ། དེའི་ཕྱིས་སུ་ཚ་ལུགས་ཀྱི་གདན་ས་གཉིས་པ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཞྭ་ལུ་དགོན་པ་རེད། ཞྭ་ལུ་དགོན་པ་ལྟ་བུ་ཆ་མཚོན་པ་ཡིན་ན་འདི་བུ་སྟོན་རིན་པོ་ཆེ་གི་གདན་ས་རེད། ཨ་ནི་འདི་གཙང་གི་ཨ་ནི་གཞིས་ཀ་རྩེ་ཕྱོགས་ལ་ཆགས་བསྡད་པ་དང་། ས་སྐྱ་པའི་བུ་ལུགས་ཀྱི་གདན་ས་གཙོ་བོ་དེ་ཨ་ནི་ཞྭ་ལུ་དགོན་པ་ཆགས་བསྡད་ཡོད་རེད། དེ་ནས་བོ་དོང་ཨེ། བོ་དོང་ཨེ་འདྲ་བོ་ཆ་མཚོན་པ་ཡིན་ན། ཨ་ནི་ཀུན་མཁྱེན་བུ་སྟོན་ཕྱོགས་ལས་རྣམ་རྒྱལ་གྱི་གདན་ས་ཆགས་བསྡད་ཡོད་རེད་ལ། དེ་བོད་ཀྱི་གཙང་ཕྱོགས་ལ་ཆགས་བསྡད་པ་དང་། ཨ་ནི་འདི་ས་སྐྱ་པའི་དང་བོ་དོང་ལུགས་ཀྱི་གདན་ས་གཙོ་བོ་འདི་ཨ་ནི་བོ་དོང་ཨེ་འདི་ཡིན་ཆགས་བསྡད་ཡོད་རེད། འདུ་བྱས་ནས་ས་སྐྱ་པའི་གདན་ས་རྣམས་ངོ་སྤྲོད་མདོར་བསྡུས་ཅིག་ཞུས་བྱས་ནས། ད་འདི་ནས་ད་ངས་དེ་རིང་གི་བརྗོད་གཞི། བཤད་ཡས་ཀྱི་བརྗོད་གཞི་དཔལ་ལྡན་ས་སྐྱ་པའི་སློབ་སྦྱོང་གི་བརྒྱུད་རིམ་ཟེར་དེའི་ཨ་ནི་ཁུངས་ཀྱི་དཔྱད་གཞི་འདྲ་བོ་ཆ་མཚོན་པ་ཡིན་ན། གདན་ས་ཆེན་མོ་དཔལ་ལྡན་ས་སྐྱའི་བཅའ་ཡིག་རེད། བཅའ་ཡིག་ལ་ཨ་ནི་སྔགས་འཆང་ཀུན་དགའ་རིན་ཆེན་གྱིས་མཛད་པའི་ས་སྐྱ་ལྷ་ཁང་ཆེན་མོའི་བཅའ་ཡིག་དེ་ནང་བཞིན་ས་ཆེན་ཀུན་དགའ་བློ་གྲོས་ཀྱིས་མཛད་པའི་ལྷ་ཁང་ཆེན་མོའི་བཅའ་ཡིག་འདི་ཚོ་དང་། ཨ་ནི་གདུང་རབས་རེད། གདན་ས་ཁག་གི་གདན་རབས་རེད། ཆོས་འབྱུང་ལོ་རྒྱུས་རེད། འདུ་བྱས་ནས་ཡིག་ཆ་མང་པོ་ཅིག་དང་། དེ་ནང་བཞིན་ངག་རྒྱུན་གྱི་ལོ་རྒྱུས་བཀའ་འདྲི་ཞུ་ཡུལ་དེའང་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་རེད། སྐྱབས་རྗེ་ཀླུ་ལྡིང་མཁན་ཆེན་རིན་པོ་ཆེ་ནི། དེ་ནང་བཞིན་གདན་ས་ཁག་གི་མཁན་པོ་རྣམ་པ་བཅས། ཨ་ནི་དེ་རྗེས་ལ་དཔོན་སློབ་དང་ནི་དེ་འདྲའི་གི་བགྲེས་པ་རྣམ་པ་བཀའ་འདྲི་ཞུས། དེ་ནི་ཁོང་རྣམ་པའི་རྒྱབ་སྐྱོར་ལ་བརྟེན་ནས་ངས་འདི་ཨ་ནི་གཏམ་བཤད་བྱེད་ཀྱི་ཨ་ནི་རྒྱུ་ཆ་ཚོ་ཆ་ཚང་འདི་བྱས་ནས་འཚོལ་སྒྲུབ་བྱས་པ་ཡིན། ད་འདུ་བྱས་ནས་ཨ་ནི་ད་བརྗོད་གཞི་དངོས་དེ། ད་སློབ་སྦྱོང་གི་བརྒྱུད་རིམ་ནང་ལོགས་ནས་བརྗོད་གཞི་དང་པོ་དེ་ཨ་ནི་གཞི་རིམ་གྱི་སློབ་སྦྱོང་འདི་ཆགས་བསྡད་ཡོད་རེད། ད་དགོན་སྡེའི་གཞི་རིམ་གྱི་སློབ་སྦྱོང་འདི་གནའ་སྔ་མོ་འདྲ་བོ་ཆ་བཞག་ཡོད་ན། དགོན་པའི་གཞི་རིམ་སློབ་སྦྱོང་འདི་ལ་ཡ་ཡི་གེ་འབྲི་ཀློག་ནས་ཨ་ནི་ཀློག་ཡས་གཙོ་བོ་བྱས། དེའི་རྗེས་ལ་ཆོས་སྤྱོད་དང་ཆོ་ག་ཕྱག་ལེན་སྦྱང་ཡས། ཨ་ནི་གཏོར་བཟོ་དཀར་རྒྱན་དང་། ཨ་ནི་རོལ་མོ་དང་སིལ་སྙན་དང་ཨ་ནི་སྔགས་དང་ལ་སོགས་དེ་ཚོ་འབུད་རྡུང་དཀྲོལ་གསུམ་སྦྱོང་ཡས། དེ་རྗེས་ལ་ཡང་འདོན་ཕྱག་ལེན་དང་འདོན་གདངས་དབྱངས་དང་ཕྱག་རྒྱ་དང་བཅས་པ་སྦྱང་ཡས་འདི་ གནའ་སྔ་མོའི་ད་ས་སྐྱ་ཙམ་མ་རེད། ཕལ་ཆེར་ཆོས་ལུགས་རིས་སུ་མ་ཆད་པའི་བོད་བརྒྱུད་ནང་བསྟན་གྱི་དགོན་པ་ཆ་ཚང་གི་གཞི་རིམ་གྱི་སློབ་སྦྱོང་ད་རང་ཡིན། རེད་ཤག་དེའི་རྗེས་ལ་ཡང་ཨ་ནི་བཙན་བྱོལ་ནང་ལོགས་སླེབས་པའི་རྗེས་ལ་ཡང་ཨ་ནི་དེ་འགྱུར་འགྲོས་ཕྱིན་བྱས་ནས་ཨ་ནི་བོད་ཀྱི་སྐད་ཡིག་ནང་ལོགས་ཀྱི་ཨ་ནི་ད་ལྟ་སྦྱང་ཡས་དང་སྐད་རིགས་འདྲ་མ་སྐད་རིགས་དང་རིགས་གཉིས་གསུམ་སྦྱང་ཡས་ཨ་ནི་ཨང་རྩིས་དང་ཚན་རིག་སྦྱང་ཡས་ཀྱི་ཨ་ནི་ད་སློབ་ཚན་གཅིག་ཡང་གསར་དུ་ཁ་སྣོན་བྱུང་བ་འདྲ་བོ་དེ་འདྲའི་བྱས་ནས་གཞི་རིམ་གྱི་སློབ་སྦྱོང་དེ་དེ་འདྲའི་རེད་ཤག་ད་དེ་འདྲའི་གཞི་རིམ་སློབ་དེ་འདྲ་སོང་ཙང་ད་ངས་འདི་དགོན་སྡེའི་གཞི་རིམ་སློབ་སྦྱོང་གི་ཨ་ནི་ངོ་སྤྲོད་བྱེད་ཡ་ལ་ཡང་དོན་ཚན་བཞི་ལ་བགོས་ནས་ང་ངོ་སྤྲོད་ཞུ་གི་ཡིན། དང་པོ་འདི་ངས་སྤྱིར་བཏང་གདན་ས་ཆེན་པོ་དཔལ་ལྡན་ས་སྐྱ་རང་གི་སློབ་སྦྱོང་གི་བརྒྱུད་རིམ་ཆ་ཚང་ཅིག་ངོ་སྤྲོད་ཅིག་སྔོན་དུ་ཞུ་གི་ཡིན། དེའི་རྗེས་ལ་ཡང་ཨ་ནི་ས་སྐྱ་ཟེར་ནས་མི་འདུག་ད་བོད་སྤྱིའི་འདྲ་ཆགས་བསྡད་ཡོད་རེད། དགོན་པའི་གནའ་སྔ་མོའི་གཞི་རིམ་གྱི་སློབ་སྦྱོང་གི་བརྒྱུད་རིམ་ཅིག་བྱས། དེའི་རྗེས་ལ་ཡང་ཨ་ནི་བཙན་བྱོལ་ནང་གི་གཞི་རིམ་གྱི་སློབ་སྦྱོང་གི་འགྲོ་སྟངས་ཅིག་བྱས། དེ་རྗེས་ལ་གཞི་རིམ་སློབ་སྦྱོང་བཙན་བྱོལ་ནང་ལོགས་ཡ་སློབ་སྦྱོང་གི་ཐབས་ལམ་གཞན་ག་རེ་ག་རེ་གནང་ཡོད་པ་དེ་གཅིག་བྱས་ངོ་སྤྲོད་ཞུ་གི་ཡིན། གདན་ས་ཆེན་པོ་དཔལ་ལྡན་ས་སྐྱ་རང་གི་སློབ་སྦྱོང་གི་བརྒྱུད་རིམ་ངོས་ནས་ཆ་བཞག་ཡིན་ན་ནི། ས་སྐྱ་ལྷ་ཁང་ཆེན་མོའི་བཅའ་ཡིག་ནང་ལོགས་ལ་ཡང་། ཆོས་ཀྱི་མ་མོ་དབྱངས་གསལ་གྱི་ཡི་གེ་དགུ་དཀྱིལ་འགྲེང་བུ་ན་རོ་ལ་ད་འདི་ཚོ་བྱས་ནས་ནི་དབྱངས་གསལ་ཡི་གེ་ནས་ནི་སྤྱིར་བཏང་ནས་ཡི་གེ་ཁྱོན་ཡོངས་ཀྱི་ཀློག་སྟངས་དེ་རྗེ་བཙུན་བསོད་ནམས་རྩེ་མོའི་བྱིས་པ་དུས་འཇུག་ཏུ་ཇི་ལྟར་གསལ་བ་ནང་བཞིན་སྦྱང་དགོས་རེད། ནི་དེ་སྦྱངས་པའི་རྗེས་ལ་ཡང་ནི་དེ་སྦྱང་དུས་ཙམ་པ་ནི་གལ་སྲིད་ཡི་གེ་མ་ཤེས་པའི་བར་དུ་ནི་ཆོས་སྤྱོད་དེ་ཚོ་ངག་ནས་བསླབ་དགོས་ཡ་རེད། དེ་ནས་ཡི་གེ་ཀློག་ཡ་ཡག་པོ་ཤེས་པའི་རྗེས་ལ་ཡང་ནི་གཞི་ནས་ཆོས་སྤྱོད་འཛིན་སྤྱོད་སུ་སྤྲད་བྱས་ཆོས་སྤྱོད་བློ་འཛིན་བྱེད་བཅུག་ནས་ཆོས་སྤྱོད་ཆ་ཚང་ལོ་གཅིག་ནང་ལོགས་ལ་སློབ་སྦྱོང་བྱེད་དགོས་རེད་ཟེར་སྒོ་ནས་གཞི་རིམ་གྱི་སློབ་སྦྱོང་གི་གྲས་དང་ཆ་ཚང་དེ་འདྲ་གསུངས་ཡོད་རེད། དེ་ནང་བཞིན་བཅའ་ཡིག་ཁོ་རང་ནང་ལོགས་ཡ་བསྡུས་གཞུང་ནས་ཀ་བཞི་ཟེར་ནས་བསྡུས་གྲྭ་གཞུང་སྦྱང་ཡ་རེད། དེ་བཞིན་དུ་ཀ་བཞི་དང་ཨ་ནི་གཞུང་ཆེན་གྲགས་ཆེན་18ཀྱི་ཨ་ནི་ཐོས་བསམ་སློབ་སྦྱོང་གཞུང་ཆེན་སློབ་སྦྱོང་སྦྱང་ཡ་བྱས། འདུག་བྱས་ནས་ཨ་ནི་གཞུང་ཆེན་གྱི་སྐོར་ལ་ཡང་བཅའ་ཡིག་ཁོ་རང་ནང་ལ་ཞིབ་ཚགས་པོ་ཞེ་དྲག་གསུངས་ཤག་དེའི་རྗེས་ལ་ཡང་ཨ་ནི་ཞར་བྱུང་དུ་ཨ་ནི་ཚེ་ཆོག་དང་རྣམ་རྒྱལ་མའི་ཆོ་ག་ལ་སོགས་པའི་ཆོ་ག་དེ་ཚོ་ཡང་ཨ་ནི་བརྙས་བཅོས་སུ་མ་བཟུང་བའི་སྒོ་ནས་ཨ་ནི་སློབ་སྦྱོང་བྱེད་དགོས་རེད་ཟེར་ནས་བཅའ་ཡིག་ནང་ལོགས་ཡ་སློབ་སྦྱོང་གི་བརྒྱུད་རིམ་ཆ་ཚང་ཅིག་ཨ་ནི་ཞིབ་ཚགས་པོ་ཅིག་གསུངས་ཡོད་རེད། ད་བཅའ་ཡིག་གི་གནད་དོན་གཞིར་བཟུང་ཕྱིས་སུ་ངས་དེ་དག་སློབ་སྦྱོང་གི་བརྒྱུད་རིམ་ཆ་ཚང་ཅིག་སྟབས་བདེ་པོ་ཅིག་ནས་ངོ་སྤྲོད་ཞུས་པ་ཡིན་ན། ས་སྐྱ་ལ་མཆོད་རྟེན་ལྷོ་བྱང་གཉིས་ཡོད་པའི་ནང་མཆོད་རྟེན་ལྷོ་ལ་ཐོག་མར་རབ་ཏུ་བྱུང་ས་མཆོད་རྟེན་ལྷོ་རེད་ཤག་དེ་ལ་རབ་ཏུ་བྱུང་། དེ་ནས་ཡི་གེ་འབྲི་ཀློག་དང་ཆོས་སྤྱོད་དང་ཕྱག་ལེན་སློབ་སྦྱོང་གནང་། དེའི་རྗེས་ལ་ཡང་བསྡུས་གྲྭ་ནས་བཟུང་ནས་ནི་གཞུང་བཀའ་པོད་བཞི་དང་གྲགས་ཆེན་18ལ་སོགས་སློབ་སྦྱོང་གནང་། དེ་ཚོ་ཚང་མ་སློབ་སྦྱོང་གི་ད་གསན་པའི་རྗེས་ལ་ཡ། དེ་ཚང་མ་སློབ་སྦྱོང་གནང་པའི་རྗེས་ལ་ཡ་ཨ་ནི་གཞུང་ཆེན་གྲགས་ཆེན་18ལ་དམ་བཅའ་མཛད། གནའ་སྔ་མོ་འདྲ་བོ་ཆ་བཞག་ཡིན་ན་ཤིན་ཏུ་བསྟན་པ་རྒྱས་པའི་སྐབས་ལ་པོད་ཆེན་100ལ་དམ་བཅའ་མཛད་པའི་ལོ་རྒྱུས་གསུང་ཡས་དེ་འདྲ་ཡོད་པ་རེད། ད་ཨ་ནི་ཕྱིས་སུ་གྲགས་ཆེན་18ཀྱི་དམ་བཅའ་གནང་ཡས་རེད། ཨ་ནི་གྲྭ་སྐོར་མཛད་ཡས་རེད། ད་དེ་ཚོ་ཚང་མ་ལེགས་གྲུབ་བྱུང་བའི་རྗེས་ལ་ཡ་ཨ་ནི་རབ་འབྱམས་པའི་མཚན་གནས་བཞེས་འདུག་བྱས་ནས། དེ་ཡན་ཆད་ཀྱི་འདུག་བྱས་ནས་མདོ་ཕྱོགས་ཀྱི་གཞུང་ཆེན་ཆ་ཚང་ཅིག་སློབ་སྦྱོང་ལེགས་པར་གྲུབ་པའི་རྗེས་ལ་ཡ། ཨ་ནི་གཞི་ནས་ཨ་ནི་མཆོད་རྟེན་བྱང་ལ་བཤད་རྒྱུན་ཡོད་པའི་རྒྱུད་ཆེན་བརྒྱད་གཙོ་བོར་གྱུར་པའི་ཨ་ནི་རྒྱུད་ཀྱི་གཞུང་ལ་སློབ་སྦྱོང་གནང་ཡ་རེད་ཤག་རྒྱུད་ཀྱི་གཞུང་སློབ་སྦྱོང་དུ་གནང་པའི་རྗེས་ལ་ཡ་ཨ་ནི་ལྷ་ཁང་ཆེན་མོའི་ཆོས་ཁྲིམས་ཀྱི་ཐུགས་འགན་བཞེས་ཡ་རེད། དེ་ནང་བཞིན་དགའ་ལྡན་དང་དགེ་འཕེལ་གྱི་ཨ་ནི་དཔོན་སློབ་གནང་ཡས། དེ་ཡི་དུས་ཚང་མ་ལེགས་པར་གྲུབ་པའི་རྗེས་ལ་ཡ་ཨ་ནི་ས་སྐྱ་ལྷ་ཁང་ཆེན་མོའི་མཁན་ཆེན་གྱི་ཁྲི་ལ་ཕེབས་ཡས། དུས་བྱས་ནས་གདན་ས་ཆེན་པོ་དཔལ་ལྡན་ས་སྐྱ་རང་གི་མདོ་སྔགས་ཀྱི་སློབ་སྦྱོང་ཆ་ཚང་གཅིག་གི་བརྒྱུད་རིམ་འདི་འདི་འདྲ་རེད་ཤག་ད་འདི་ནས་ས་སྐྱ་པའི་དགོན་པ་སྤྱིའི་གཞི་རིམ་གྱི་སློབ་སྦྱོང་ཁོ་ནའི་འགྲོ་སྟངས་ཟེར་ནས་མི་འདུག་ཡང་ན་འདི་ཕལ་ཆེར་བོད་བརྒྱུད་ནང་བསྟན་ ཆ་ཚང་གི་གཞི་རིམ་གྱི་སློབ་སྦྱོང་འགྲོ་སྟངས་དེ་རང་རེད་དྲན་གྱི་ཡོད། གང་ཟེར་ན། དང་པོ་ཨ་ནི་མཁན་པོ་དང་སློབ་དཔོན་གང་ཡང་རུང་བ་ཅིག་སྐུ་མདུན་ནས་རབ་བྱུང་བྱས། དེ་རྗེས་ལ་ཡི་གེ་ཀློག་འདོན་སྦྱང་ཡ། དེ་རྗེས་ལ་ཆོས་སྤྱོད་ཨ་ནི་སྒྲོལ་ཆོག་ལ་སོགས་པའི་ཆོ་གའི་རིགས་སྦྱངས། དེ་ནས་ཆོ་ག་དེ་དག་དང་འཁྲིལ་ནས་འདོན་ཕྱག་ལེན་རྟ་དབྱངས་ལ་རྟ་དབྱངས་ཕྱག་རྒྱ་དང་བཅས་པ་དེ་ཚོ་སྦྱང་ཡས་རེད། ཨ་ནི་རྒྱ་གླིང་དང་དུང་རོལ་མོ་ལ་སོགས་པའི་འབུད་རྡུང་དཀྲོལ་གསུམ་སྦྱང་ཡས་རེད། དེ་ནས་རྡོ་བཟོ་ཀ་རྒྱན་སྦྱང་ཡས་ད་འདུག་སེ་ནས་དེ། ཨ་ནི་གཞི་རིམ་གྱི་སློབ་སྦྱོང་གནའ་སྔ་མོའི་བོད་ཀྱི་དགོན་པའི་གཞི་རིམ་གྱི་སློབ་སྦྱོང་འདི་དེ་འདྲ་རང་རེད་ཤག་ད་འདི་དེ་མང་ཆེ་བའི་དབང་དུ་བྱས་ན་རེད། ད་འདི་སྒེར་སོ་སོ་དམིགས་བསལ་གྱི་བླ་མ་སྤྲུལ་སྐུ་འདི་འདྲ་ལ་ཡང་གཞི་རིམ་སློབ་སྦྱོང་ཁོ་རང་ནས་ཡི་གེ་འབྲི་ཀློག་གཉིས་ཀ་དང་ཨ་ནི་བོད་ཀྱི་སྐད་ཡིག་གི་རིག་གནས་སྦྱང་ན་ཡང་དེ་འདྲ་ཡོད་ས་རེད། ཨ་ནི་སྦྱང་སྟངས་འདི་ཡང་ཨ་ནི་གནའ་སྔ་མོ་འདྲ་བོ་ཡིན་ན་གཙོ་བོ་དེ་སོ་སོ་རང་གི་ཤག་གི་དགེ་རྒན་གྱི་མདུན་ནས་སྦྱང་ཡས་རེད། གལ་སྲིད་ཤག་གི་དགེ་རྒན་གྱིས་དེ་ག་མཁྱེན་གྱི་མེད་པ་ཡིན་ན། ནི་སོ་སོའི་དགེ་རྒན་བཙལ་ནས་སྦྱང་གནང་ཡས། སློབ་ཚན་དེ་གནའ་སྔ་མོ་ད་གོང་དུ་ཞུས་པ་ནང་བཞིན། ཨ་ནི་ད་ལྟ་ནང་བཞིན་སློབ་ཚན་སྣ་ཁ་མང་པོ་ཡོད་མ་རེད་དེ། ག་རེ་སྦྱངས་པ་དེ་ཨ་ནི་སྦྱང་བཅུག་པ་ཡོད་པ་དེ་ད་ང་ཚོའི་འདས་པའི་ལོ་རྒྱུས་རེད། ཨ་ནི་རྒན་རབས་ཚོའི་སློབ་སྦྱོང་གི་སྤུས་ཀ་ལ་བལྟས་པ་ཡིན་ན་ཡང་ང་ཚོས་ཤེས་ཐུབ་ཡས་དེ་འདྲ་རེད། ད་དེ་ནས་བཙན་བྱོལ་ནང་གི་གཞི་རིམ་གྱི་སློབ་སྦྱོང་ངོ་སྤྲོད་ཞུ་ཡས་དེ་རེད། ད་འདི་མ་ཞུས་སྔོན་ལ་ཡ་ཨ་ནི་ང་ཚོ་ག་རེ་བྱས་ནས་བཙན་བྱོལ་སླེབས་རེད་ཞུས་པ་ཡིན་ན། 1959འི་ལོ་ལ་བོད་ས་ཁྱོན་ཡོངས་རྒྱ་ནག་གིས་དབང་བསྒྱུར་བྱས་པ་རེད། དེའི་སྟབས་ཀྱིས་བོད་ནང་ལོགས་ལ་ཡ་ཆོས་བྱེད་དང་སོ་སོའི་རིག་གཞུང་སྐྱོང་ཡས་ཀྱི་ཨ་ནི་རང་དབང་ཡོད་མ་དེ་འདྲ་སོང་ཙང་ཨ་ནི་སྐྱབས་མགོན་རྒྱལ་དབང་པོ་རེད། ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་རེད། དེ་ནང་བཞིན་གྱི་བླ་ཆེན་མང་པོ་ཅིག་ཨ་ནི་ཚུར་བཙན་བྱོལ་ལ་ཆིབས་བསྒྱུར་གནང་བ་རེད། དེའི་སྟབས་ཀྱིས་བཙན་བྱོལ་ནང་ལོགས་ཡ་རིས་སུ་མ་ཆད་པའི་གདན་ས་ཁག་དབུས་པའི་དགོན་སྡེ་གྲྭ་ཚང་མང་པོ་ཅིག་ཆགས་ཐབས་གནང་བ་རེད། རིམ་གྱིས་ཆགས་གནང་བ་རེད། དེའི་ཁྲོད་དུ་ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ནས་1964ལོ་ལ་ཨ་ནི་དཔལ་ས་སྐྱའི་བྱེས་ཀྱི་གདན་ས་གཙོ་བོ་དང་ཐོག་མ་འདི་ས་སྐྱ་ཆོས་སྒར་ཆགས་བསྡད་ཡོད་རེད། དེ་ཉིད་རིན་པོ་ཆེ་ཕྱག་བཏབ་གནང་བ་རེད། འདི་རྒྱ་གར་གྱི་ལྡེ་ར་ལྡུན་རཱཇ་བྷོག་ཁུལ་ལ་ཨ་ནི་ཆགས་བསྡད་ཡོད་པ་དེ་འདྲ་རེད། དེ་ནས་བྱམས་ཆེན་ལྷ་ཁང་འདི་ས་སྐྱ་པའི་ད་ལྟ་ཚར་པའི་བྱེས་ཀྱི་གདན་ས་ཆགས་བསྡད་ཡོད། འདིའི་ཐོག་ཆ་བཞག་པ་ཡིན་ན་1975འི་ལོ་ལ་སྐྱབས་རྗེ་ཆོས་རྒྱལ་ཁྲི་ཆེན་རིན་པོ་ཆེ་མཆོག་གིས་བལ་ཡུལ་བྱ་རུང་ཁ་ཤོར་གྱི་ཉེ་འདབས་ལ་ཕྱག་བཏབ་གནང་བ་རེད། དེ་ནང་བཞིན་ངོར་གཡས་ངོམ་མཆོད་རྟེན་ངོར་མ་དགོན་འདྲ་བོ་ཆ་བཞག་པ་ཡིན་ན་1978ལོ་ལ་ཨ་ནི་ངོར་གྱི་མཁན་རིན་རྣམ་པ་བཀའ་མོལ་གནང་བྱས་ནས་གཙོ་བོ་དེ་ཀླུ་ལྡིང་མཁན་ཆེན་རིན་པོ་ཆེ་གིས་ཐུགས་འགན་བཞེས་གནང་བྱས་ཨ་ནི་ཕྱག་བཏབ་གནང་བ་རེད། དེ་ས་སྐྱ་པའི་ངོར་ལུགས་ཀྱི་གདན་ས་གཙོ་བོ་ཅིག་ཆགས་བསྡད་ཡོད་རེད་ལ། དེ་ཉིད་ལྡེ་ར་ལྡུན་དུ་མི་འགྲོ་བ་ལ་ལ་ཆགས་བསྡད་ཡོད་རེད། དེ་ནང་བཞིན་གོང་དཀར་ཆོས་སྡེ་1995འི་ལོ་ལ་གོང་དཀར་རྡོ་རྗེ་གདན་པ་སྐུ་ཕྲེང་བདུན་པས་ཕྱག་བཏབ་གནང་བ་རེད། འདི་ལྡེ་ར་ལྡུན་ཧ་བ་བུ་ལ་ནི་ཆགས་བསྡད་ཡོད་རེད། དེ་ནང་བཞིན་ཞྭ་ལུ་དགོན་པ་འདྲ་བོ་ཆ་མཚོན་ཡིན་པ་ཡིན་ན་ནི་སྤོན་ཊ་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོས་ཨ་ནི་མཛད་གནང་བའི་དགོན་པ་ཞིག་ཡོད་རེད། དེ་ནང་བཞིན་ཏེ་ལོ་པུར་ལ་རྒྱལ་བ་ཀརྨ་པས་ཨ་ནི་གསོལ་རས་གནང་བའི་དགོན་པ་ཅིག་བྱས་ནས་འདུག་སེ་རེད། བཙན་བྱོལ་ནང་ལོགས་ལ་ས་སྐྱ་པའི་གདན་ས་ཁག་འདུག་སེ་བྱས་ནས་ས་གནས་ཁག་ལ་རིམ་གྱིས་ཆགས་པ་རེད། དེའི་སྟབས་ཀྱིས་ཨ་ནི་རིམ་པས་གདན་ས་ཁག་གི་གཞི་རིམ་གྱི་ཨ་ནི་སློབ་ཚུགས་པ་རེད། ཨ་ནི་གཞི་རིམ་སློབ་སྦྱོང་གི་བརྒྱུད་རིམ་ནང་ལོགས་ཡ་ཆ་བཞག་པ་ཡིན་ན། ཨ་ནི་ངས་ད་ལྟ་སྡེ་ཚན་གསུམ་འདྲ་བོ་ཅིག་ལ་ཕྱེ་ནས་བཤད་ཀྱི་ཡོད། བཙན་བྱོལ་ནང་ལོགས་ལ་ཡ་གཞི་རིམ་གྱི་སློབ་སྦྱོང་གི་འགྱུར་འགྲོས་ག་འདྲ་ཕྱིན་ཡོད་པ་དང་། དེའི་རྗེས་ལ་བཙན་བྱོལ་ནང་ལོགས་ལ་བཙུན་མའི་སློབ་སྦྱོང་གི་སློབ་སྦྱོང་སྤྲོད་པའི་རིམ་པ་གཅིག་བྱས། དེ་ནས་གཞི་རིམ་སློབ་སྦྱོང་ཡར་རྒྱས་ཀྱི་ཐབས་ལམ་གཞན་ག་རེ་གནང་རེད་པས་ཟེར་ནས་དོན་ཚན་གསུམ་སྒང་ནས་ཅིག་ངོ་སྤྲོད་ཞུས་ན་བསམ་སོང་། ད་དང་པོ་འདི་བཙན་བྱོལ་ནང་ལོགས་ཡ་ཨ་ནི་གཞི་རིམ་སློབ་སྦྱོང་སྤྲད་པའི་སྐབས་ལ་སྲོལ་རྒྱུན་གྱི་རིག་གནས་ ཨ་ནི་འདོན་ཆ་ནས་བསླབ་གནང་ཡས་ཀྱི་ལ་སོགས་པའི་ཨ་ནི་སྲོལ་རྒྱུན་གྱི་སློབ་སྦྱོང་གི་བརྒྱུད་རིམ་དེ་རྒྱུན་འཛིན་གནང་ཡས་གཅིག་རེད། དེ་མཉམ་དུ་ལ་ཡ་དེང་རབས་ཀྱི་སློབ་སྦྱོང་ཨ་ནི་ཨང་རྩིས་ཚན་རིག་བསླབ་གནང་ཡས། དེ་ནང་བཞིན་སྐད་རིགས་དེ་ཚོ་བསླབ་གནང་ཡས་འདུག་བྱས་ནས་གནའ་དེང་ཟུང་འབྲེལ་གྱི་སློབ་ཚན་གཉིས་ཀ་ནི་བསླབ་གནང་ཡས་རེད། དེ་ནང་བཞིན་སློབ་སྦྱོང་གི་ཨ་ནི་ག་རེ་ལམ་སྲོལ་དང་ཐབས་ལམ་ཆ་བཞག་ནས་གནའ་སྔ་མོའི་བསླབ་སྟངས་ཀྱི་རིམ་པ་སློབ་གསོའི་གི་སྲོལ་དང་ཐབས་ལམ་ག་རེ་ཡོད་པ་དེའི་སྟེང་དུ་ཡ་དེང་སང་གི་ད་འཛམ་གླིང་སྤྱིའི་གཞི་རིམ་སློབ་སྦྱོང་སློབ་སྟངས་ཀྱི་འཛིན་གྲྭ་དང་སློབ་ཚན་ཨ་ནི་ད་དེ་འདྲའི་སྒོ་ནས་བསླབ་ཡས་ཀྱི་རིམ་པ་ཆ་ཚང་ཅིག་གནའ་དེང་ཟུང་འབྲེལ་བྱས་ནས་བསླབ་གནང་ཡས་ཀྱི་ལམ་སྲོལ་ཞིག་བསླབ་གནང་དགོས་པ་རེད། དཔེར་ན་སྲོལ་རྒྱུན་གྱི་སློབ་སྦྱོང་དཔེར་ན་ཆོས་སྤྱོད་འཛིན་སྤྱོད་སྤྲད་གནང་ཡས་རེད། དེ་ནང་བཞིན་འདོན་ཕྱག་ལེན་བསླབ་གནང་ཡས་རེད། དཔེར་ན་གནའ་སྔ་མོ་ད་སྲོལ་རྒྱུན་གྱི་དཔེར་ན་དུང་དཀར་བོད་ལུགས་འདྲ་ཆ་བཞག་གི་ན་ཡང་ས་སྐྱ་ལ་ནར་མ་དང་ནན་ཏྲ་མ་དྲག་དུང་དང་དུང་ཟེར་ཡས་འདྲ་དེ་ཚོ་མུ་མཐུད་ནས་ཨ་ནི་སློབ་སྦྱོང་གནང་དགོས་པ་རེད། དེ་ནང་བཞིན་དུང་ཆེན་འདྲ་ཆ་བཞག་པ་ཡིན་ན་ཡང་ས་ལུགས་རང་གི་དུང་རྩེ་ལ་དཔེ་མཚོན་འདྲ་ཞུས་པ་ཡིན་ན་ཨ་ནི་བྱིན་འབེབས་བདུན་པ་དང་ལྷ་བསྐྱེད་བདུན་པ་ཟེར་གྱི་དུང་རྩེ་ད་དུང་འབུད་སྟངས་འདྲ་བོ་རེད། དེ་ནང་བཞིན་རྒྱ་གླིང་འདྲ་ཆ་བཞག་ནས་ད་ངོ་ལོག་དེ་དཔེ་མཚོན་འདྲ་ཆ་བཞག་པ་རེད། དེ་དཔེར་ན་རྒྱ་གླིང་གི་མཐེབ་རྒྱ་ལ་ཡང་ནི་ལྔ་པ་དང་བདུན་པ་དང་དེ་ལ་ཡང་བདུན་པ་ལ་ཡང་ཁམས་བཙོང་དང་ངོ་བཙོང་ཟེར་དེ་ཚོ་ད་ལྟ་བཙན་བྱོལ་ནང་ལོགས་ལ་མུ་མཐུད་ནས་ཨ་ནི་རྒྱུན་འཛིན་གནང་བསྡད་ཡོད་རེད། དེ་ནང་བཞིན་རྐང་གླིང་འདྲ་ཆ་བཞག་ན་ནི་བྱམས་ཆེན་ལྷ་ཁང་ད་ལྟ་ཚར་པ་ལུགས་འདྲ་ཆ་བཞག་ན་སྤྱན་འདྲེན་དང་ཨ་ནི་ཚ་བ་འབའ་མོ་ཟེར་ད་སྲོལ་རྒྱུན་ཇི་མ་ཇི་བཞིན་གནང་དགོས་པ་རེད། དེ་ནང་བཞིན་རོལ་མོ་དཀྲོལ་སྟངས་ཆ་བཞག་ན་དཔེར་ན་རྫོང་ལུགས་ཀྱི་རོལ་མོ་དཀྲོལ་སྟངས་དེ་དཔེ་མཚོན་འདྲ་ཞུས་པ་ཡིན་ན། འཛུགས་དང་འཐེན་དང་དར་རོལ་ཟེར་འདྲ་དགུ་རྡུང་ཟེར་འདྲ་ཚོ་མུ་མཐུད་ནས་སློབ་སྦྱོང་གནང་བསྡད་ཡོད་རེད། འདུག་བྱས་ནས་ད་དེའི་དཔེ་མཚོན་འདྲ་ཞུས་རེད་མ་གཏོགས་གདན་ས་སོ་སོ་ལ་ཡང་བོད་དུང་དཀྲོལ་གསུམ་གྱི་རིགས་ཐུན་མོང་མ་ཡིན་པ་མ་འདྲ་མ་འདྲ་ནི་དེ་འདྲའི་ཡོད་པ་རེད། འདི་རྟོག་བཟོ་དཀར་རྒྱན་སྦྱང་གནང་ཡ་རེད། འདུག་བྱས་ནས་སྲོལ་རྒྱུན་གྱི་རིག་གནས་སློབ་སྦྱོང་གནང་ཡ་རེད། དེ་ནང་བཞིན་ད་དེང་དུས་ཀྱི་ད་སློབ་སྦྱོང་གནང་སྟངས་འདྲ་བོ་ཆ་བཞག་པ་ཡིན་ན་ཡང་འཛིན་གྲྭའི་རང་བཞིན་བྱས་ནས་ཆུང་ཆུང་སྐབས་ནས་ཡི་གེ་འབྲི་ཀློག་གཉིས་ཀ་སློབ་སྦྱོང་སྤྲད་ཡ་རེད། དེ་ནང་བཞིན་ཨང་རྩིས་དང་ཚན་རིག་དང་སྐད་ཡིག་དབྱིན་ཇི་དང་རྒྱ་ཡིག་གི་སློབ་ཚན་སྐད་ཡིག་གཉིས་གསུམ་བསླབ་གནང་ཡོད། ཨ་ནི་བོད་ཀྱི་ཐུན་མོང་གི་རིག་གནས་བརྡ་དག་སྙན་གསུམ་དང་ལེགས་བཤད་བསླབ་གནང་མ་ཟད། ཨ་ནི་ཆོས་འབྱུང་ལོ་རྒྱུས་ཡན་ཆད་ཀྱང་ཨ་ནི་གཞི་རིམ་གྱི་རྨང་གཞི་འདྲ་བོ་དེ་ད་ལྟ་དགོན་སྡེ་གི་ཆ་ཚང་ལ་ཨ་ནི་སློབ་སྦྱོང་སྤྲད་དགོས་པ་རེད། དེ་འདྲའི་གི་སློབ་སྦྱོང་གི་རིམ་པ་དེ་ཚོ་སྤྲད་ནས་ཨ་ནི་སློབ་སྦྱོང་གི་ཚད་འཛིན་འདྲ་བོ་ཅིག་ཡང་ཨ་ནི་ལོ་ལོ་ལ་ཨ་ནི་བློ་རྒྱུགས་དང་ངག་རྒྱུགས་གཉིས་ཀ་གི་ཡིག་རྒྱུགས་བཏང་ཡ། ཡིག་རྒྱུགས་བཏང་ཡ་རེད། དེ་དང་འབྲེལ་ནས་ཨ་ནི་ས་སྐྱ་པའི་བཙན་བྱོལ་ནང་ལོགས་ཀྱི་གཞི་རིམ་སློབ་སྦྱོང་ཚད་དེ་འཛིན་རིམ་བརྒྱད་པ་བར་དུ་ཨ་ནི་ཆགས་བསྡད་ཀྱི་འདུག་འཛིན་རིམ་བརྒྱད་པའི་ཨ་ནི་ཆོ་ག་ཕྱག་ལེན་རེད། ཨ་ནི་ད་ལྟ་ཡི་གེ་འབྲི་ཀློག་གི་སློབ་ཚན་ཆ་ཚང་ཅིག་ཡིག་རྒྱུགས་ལམ་ནས་མཐར་སོན་པའི་རྗེས་ལ་ཡ་ཨ་ནི་གཞི་ནས་འཛིན་རིམ་གཞི་རིམ་གྱི་སློབ་སྦྱོང་ཐོན་པ་ཚད་འཛིན་གནང་ཡ་རེད། དེའི་རྗེས་ལ་ཨ་ནི་བཤད་གྲྭར་ཕེབས་ཡ་གི་ལུགས་སྲོལ་ཕེབས་ཆོག་པ་ད་དེ་འདྲ་རེད་ཤག་ད་དེ་ནས་ཨ་ནི་བཙན་བྱོལ་ནང་ལོགས་ལ་ཡ་ས་སྐྱ་པའི་བཙུན་མ་མང་པོ་ཅིག་ཕེབས། ད་དེ་འདྲ་སོང་ཙང་ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་གིས་1993གི་ལོ་ལ་བདེ་སྐྱིད་གླིང་ལ་ཨ་ནི་བཙུན་དགོན་རིག་འཛིན་ཆོས་གླིང་ཕྱག་བཏབ་གནང་བ་རེད། ཕྱག་བཏབ་གནང་རྗེས་བཙུན་མ་ཚོ་ལ་ཡང་ཨ་ནི་གྲྭ་པ་སྤྱི་ཡོངས་དང་མཉམ་པ་བྱས་ནས་ཨ་ནི་གཞི་རིམ་གྱི་སློབ་སྦྱོང་འཛིན་གྲྭ་དང་པོ་ནས་བརྒྱད་པ་བར་དུ་གཞི་རིམ་སློབ་སྦྱོང་ཆ་ཚང་ཡི་གེ་འབྲི་ཀློག་བརྡ་དག་སྙན་གསུམ་ཨ་ནི་སྐད་ཡིག་དང་བཅས་པ་སློབ་སྦྱོང་སྦྱོར་སྤྲོད་གནང་ཡོད་རེད། ལ་ཨ་ནི་བཙུན་དགོན་དེའི་ཡན་ལག་ལ་ཡང་ཨ་ནི་བལ་ཡུལ་གྱི་ཨ་ནི་ས་སྐྱ་བཙུན་དགོན་རེད། དེ་ནང་བཞིན་ལ་དྭགས་ཀྱི་བཙུན་དགོན་དེ་འདྲའི་བཙུན་དགོན་གྱི་རིགས་ཁ་ཤས་ཆགས་བསྡད་ཡོད་རེད་ལ། དེ་མ་ཡིན་པའི་ས་སྐྱ་ལ་ཡང་གློ་དང་སྤི་ཏི་ལ་སོགས་པ་ལ་ས་སྐྱ་པའི་བཙུན་དགོན་མང་པོ་ཅིག་ཆགས་བསྡད་ཡོད། དེ་ཚོ་ལ་ཆ་ཚང་ད་ལྟའི་ཆ་ལ་འགྲོ་སྟངས་འདྲ་དེ་ཨ་ནི་གྲྭ་པ་ཚོའི་སློབ་སྦྱོང་གི་བརྒྱུད་རིམ་འབྲེལ་སྟངས་དེ་དང་གཅིག་མཚུངས་ཅིག་ རྐང་ལག་འགྲོ་བསྡད་ཀྱི་ཡོད་འདུག་ནི་སློབ་སྦྱོང་འདི་ཚར་བ་དང་ནི་ས་སྐྱ་བཙུན་མའི་བཤད་གྲྭ་ལ་སོགས་དང་ནི་གཞུང་ཆེན་སློབ་སྦྱོང་དང་ནི་གཞུང་ཆེན་སློབ་སྦྱོང་བྱེད་དགོས་ཀྱི་ཡོད་པ་དེ་འདྲ་རེད་ཤག་འདུག་བྱས་ནས་འདི་ཡན་ཆད་ཀྱི་ནི་བཙན་བྱོལ་ནང་གི་སློབ་སྦྱོང་གི་རིམ་པ་གཅིག་བྱས། དེ་ནས་ད་བཙན་བྱོལ་ནང་ལོགས་ལ་ཡ་གཞི་རིམ་གྱི་སློབ་སྦྱོང་ཡར་རྒྱས་ཀྱི་ཐབས་ལམ་གཞན་དག་འདྲ་གནང་ཡོད་རེད། དཔེ་ཆ་བཞག་པ་ཡིན་ན། དེང་དུས་གཞི་བཟུང་བྱས་ནས་གཙོ་བཟུང་བྱས་ནས་ནི་སློབ་གྲྭ་ཟུར་འཛུགས་གནང་ཡོད་རེད། ནི་དགེ་རྒན་གྱི་སྤུས་ཀ་ཡག་པོ་ཡོང་ཡས་དེའི་ཆེད་དུ་དགེ་རྒན་གྱི་སྦྱོང་བརྡར་དགེ་རྒན་འོས་སྦྱོང་ཟུར་འཛུགས་གནང་ཡས། དེ་ནང་བཞིན་སློབ་དེབ་རྩོམ་སྒྲིག་གནང་ཡས་དེ་འདྲ་གནང་ཡོད་རེད། དཔེར་ན་སློབ་གྲྭ་ཟུར་འཛུགས་འདྲ་བོ་ཆ་བཞག་པ་ཡིན་ན་ས་སྐྱ་གཙུག་ལག་སློབ་གྲྭ་ས་སྐྱ་ཨེ་ཀ་ཌེ་མི་ལབ་ཡས་དེ་འདྲ་བོ་ཆ་བཞག་ཡིན་ན། ཨ་ནི་སྐྱབས་རྗེ་འཁོན་གདུང་རྒྱ་ནག་བག་ཆགས་རིན་པོ་ཆེ་གིས་2016་ལོ་ལ་ལྡེ་ར་ལྡུན་ལ་བཙུགས་གནང་བ་རེད། འདི་ལ་ཨ་ནི་གཙོ་བོ་དེ་དེང་སང་གི་སློབ་གྲྭའི་འགྲོ་ལུགས་གཙོ་བོ་བྱས་པ་ཡིན་པ་ལ། ནང་ཆོས་དང་ཨ་ནི་དེང་དུས་གཉིས་ཀ་གི་སློབ་སྦྱོང་ཡང་སྦྱང་ཡ་ཡོད་པ་བྱས། སློབ་གསོའི་ཐབས་ལམ་དང་དགེ་རྒན་གྱི་མཐུན་རྐྱེན་ལ་སོགས་པའི་ཨ་ནི་མཐུན་རྐྱེན་མང་པོ་ཅིག་དེང་སང་གི་འཛམ་གླིང་སྤྱིའི་གཞི་རིམ་གྱི་སློབ་སྦྱོང་གི་མཐུན་རྐྱེན་ག་རེ་ཡོད་པ་དེ་ཚོ་སྦྱོར་སྤྲོད་གནང་བྱས་ནས་དམིགས་བསལ་གྱི་སློབ་གྲྭ་ཟུར་འཛུགས་གནང་ཡོད་རེད། དེང་སང་གི་སློབ་སྦྱོང་ཆ་ཚང་ཅིག་བཏོན་ནས་ད་ལྟའི་ཆ་ལ་འཛིན་གྲྭ་དགུ་པ་བར་དུ་ཨ་ནི་ཚུགས་ཐུབ་ཡོད་རེད། དེ་ནང་བཞིན་དཔེར་ན་ས་པཎ་སློབ་གྲྭ་འདྲ་བོ་ཆ་མཚོན་པ་ཡིན་ན། བཀའ་བློན་སྦུག་ལ་སྐྱབས་མགོན་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་གིས་ཨ་ནི་ད་ལྟ་ཕྱག་བཏབ་གནང་བའི་བཀའ་བློན་སྦུག་དགོན་པ་ལ་འདི་ཆགས་བསྡད་ཡོད་རེད། དེ་ནང་བཞིན་ཀ་ནི་ཤི་ཀ་སློབ་གྲྭ་འདྲ་བོ་ཆ་བཞག་ན་2017་ལོ་ལ་རྫོང་སར་བཤད་གྲྭའི་ཡན་ལག་ལ་འདི་འདྲ་ཡོད་རེད། དེ་ནང་བཞིན་ས་ཆེན་སློབ་གྲྭ་ཡིན་ན་ས་སྐྱ་མཐོ་སློབ་ཀྱི་ཡན་ལག་བྱས་ནས་2017་ལོ་ནས་དབུ་བཙུགས་བྱས་ནས་འདུག་ཟེར། དེ་བྱས་ནས་ད་འདི་དག་དཔེ་མཚོན་འདྲ་བོ་ཞིག་རེད་མ་གཏོགས་དེ་མ་ཡིན་པའི་ཨ་ནི་དགོན་སྡེ་ཁག་སོ་སོ་ལ་ཡང་གཞི་རིམ་སློབ་གྲྭ་བྱས་ནས་ད་ལྟའི་ཆ་ལ་ཨ་ནི་གཞི་རིམ་སློབ་སྦྱོང་སྤྲད་སྟངས་དེ་གནའ་སྔ་མོ་དང་མ་འདྲ་བའི་སྒོ་ནས་སློབ་སྦྱོང་སྤྲད་གནང་གི་ཡོད་རེད། དེ་མ་ཡིན་པའི་ཨ་ནི་ས་སྐྱ་པའི་གཞི་རིམ་སློབ་སྦྱོང་ཡར་རྒྱས་ཡོང་ཡ་ཆེད་དུ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གི་དགོངས་པ་རེད། སྐྱབས་མགོན་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་གི་ལམ་སྟོན་དང་དབུ་ཁྲིད་འོག་ལ་ཡ་དབུས་ས་སྐྱ་སྨོན་ལམ་ཐེབས་རྩ་ཁང་གིས་འགྲོ་སོང་བཏང་བྱས་ཨ་ནི་ས་སྐྱ་པའི་དགེ་རྒན་འོས་སྦྱོང་གི་འཛིན་གྲྭ་གཅིག་ས་རཱ་མཐོ་སློབ་ལ་ཟུར་འཛུགས་གནང་བྱས་2016་ནས་བཟུང་བྱས་ནས་ཨ་ནི་སློབ་སྦྱོང་སྤྲད་གནང་། ད་ལྟའི་ཆ་ལ་ཨ་ནི་ས་སྐྱ་དགེ་འོས་སྐབས་གཉིས་སློབ་པ་མཐར་སོན་བྱུང་བྱས་ནས་དགོན་སྡེ་སོ་སོ་ལ་སློབ་སྦྱོང་སྤྲད་བཞིན་པ་དེ་འདྲ་ཡང་ཆགས་བསྡད་ཡོད་རེད། དེ་ནང་བཞིན་སྐྱབས་མགོན་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་གི་དགོངས་གཞི་དང་ལམ་སྟོན་འོག་ལ་ཡ་ཨ་ནི་བོད་ཀྱི་སྐད་ཡིག་སློབ་དེབ་རིག་པའི་གཏེར་འཛིན་གྲྭ་དང་པོ་ནས་བརྒྱད་པའི་བར་དུ་ཨ་ནི་རྩོམ་སྒྲིག་གནང་བྱས་ནས་དེ་ཚོ་ཚང་མ་ཨ་ནི་འགྲོ་སོང་དེ་ཨ་ནི་དབུས་ས་སྐྱ་སྨོན་ལམ་ཐེབས་རྩ་ཁང་གིས་འགྲོ་སོང་བཏང་གནང་བ་དང་། ཨ་ནི་པར་སྐྲུན་དང་པོ་དེ་ས་སྐྱ་ཐེབས་རྩ་ཁང་གིས་གནང་བྱས་འདུག་སེ་བྱས་ནས་ས་སྐྱ་པའི་ཨ་ནི་བོད་ཀྱི་སྐད་ཡིག་གི་ཨ་ནི་སློབ་སྦྱོང་དེ་དགོན་སྡེ་དང་འཚམ་པའི་ཨ་ནི་སློབ་དེབ་ཅིག་ཨ་ནི་རྩོམ་སྒྲིག་ཟུར་དུ་གནང་བྱས་ནས་འདུག་བྱས་ནས་ད་ས་སྐྱ་པའི་ཁྱོན་ཡོངས་ཀྱི་གཞི་རིམ་གྱི་སློབ་སྦྱོང་གི་བརྒྱུད་རིམ་ཆ་ཚང་ཅིག་ངོ་སྤྲོད་མདོར་བསྡུས་སུ་བྱས་ནས་ཞུས་པ་ཡིན། དཔལ་ལྡན་ས་སྐྱ་པའི་སློབ་སྦྱོང་གི་བརྒྱུད་རིམ་གྱི་ཚན་པ་གཉིས་པ། གཞུང་ཆེན་འཆད་ཉན་གྱི་བརྒྱུད་རིམ་འདི་ངོ་སྤྲོད་ཞུ་གི་ཡིན། གཞུང་ཆེན་ད་འདི་ལ་གཞུང་ཆེན་ངོ་སྤྲོད་ཅིག་བྱས། འདི་རྗེས་ལ་ཡ་གཞུང་ཆེན་འཆད་ཉན་གྱི་བྱུང་རིམ་བྱས། ཨ་ནི་ཚད་མ་རྣམ་འགྲེལ་དང་དེའི་བཤད་རྒྱུན་སྐོར་ལ་ཡ་གསལ་བཤད་ཟིན་ནས་མི་འདུག་དེའི་སྐོར་ལ་ཨ་ནི་ངོ་སྤྲོད་ཅིག་བྱས། བཙན་བྱོལ་ནང་ལོགས་ཡ་གཞུང་ཆེན་འཆད་ཉན་གྱི་སླར་གསོ་དང་དེའི་རྒྱུན་འཛིན་གནང་སྟངས་སྐོར་བྱས། དེ་རྗེས་ལ་དེ་ནི་གཞུང་ཆེན་སློབ་པ་མཐར་སོན་པའི་རྗེས་ཀྱི་ཨ་ནི་མཁས་པའི་ལག་ཁྱེར་སྤྲོད་སྟངས་སྐོར་གྱི་རིམ་པ་དུ་བྱས་ནས་ཨ་ནི་དོན་ཚན་ལྔ་ལ་བྱས་ནས་མར་ངོ་སྤྲོད་ཞུ་གི་ཡིན། དེ་ནས་ད་དང་པོ་དེ་གཞུང་ཆེན་ངོ་སྤྲོད། དཔལ་ལྡན་ས་སྐྱ་པ་ལ་ཨ་ནི་དེ་བས་ད་ལྟ་གཞུང་ཆེན་འཆད་ཉན་གནང་བའི་ཨ་ནི་གཞུང་ཆེན་ཁོ་རང་ལ་ཡ་ཨ་ནི་བརྩི་སྲོལ་མ་འདྲ་བ་གཉིས་འདྲ་བ་ཅིག་གཞུང་ཆེན་བཀའ་པོད་དྲུག་བྱས་ནས་བརྩི་སྟངས་གཅིག་དང་། སྒྲ་ཆེན་18་བྱས་ནས་བརྩི་སྟངས་གཉིས་ཡོད་རེད། ད་འདི་གཉིས་ཀ་ས་སྐྱ་པའི་གཞུང་ཆེན་ངོས་འཛིན་གནང་སྟངས་ཀྱི་ཨ་ ནི་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། ད་དེའི་སྐོར་ལ་དཔེར་ན། པོད་ཆེན་དྲུག་ལ་ཆ་མཚོན་པ་ཡིན་ན། མཁན་ཆེན་ངག་དབང་ཆོས་གྲགས་ཀྱིས་ཕར་ཚད་འདུལ་མངོན་དབུ་མ་སྡོམ་གསུམ་ལ་པོད་ཆེན་དྲུག་ཏུ་ས་སྐྱ་པ་རྣམས་བཞེད། དྲུག་པོ་འདི་ལ་དེང་སང་འཆད་ཉན་ལྟར་གཞན་དག་ཀ་ཆེན་བཞི་དང་པོད་ཕྲན་གྱི་རྣམ་གཞག་ཙམ་ལས་པོད་ཆེན་དྲུག་མ་གྲགས་བྱས་ནས་ག་རེ་གསུངས་པ་ཟེར་ན། ཕར་ཕྱིན་རེད། ཚད་མ་རེད། འདུལ་བ། མངོན་པ། དབུ་མ་བྱས་ནས་སྤྱི་བཏང་ནས་གཞན་དག་གི་པོད་ཆེན་ལྔ་ཟེར་དེའི་སྟེང་དུ་ཨ་ནི་སྡོམ་གསུམ་འདྲ་བའི་བསྣན་བྱས་ནས་པོད་ཆེན་དྲུག་འདི་ཨ་ནི་ས་སྐྱ་པའི་ཨ་ནི་པོད་ཆེན་དྲུག་བྱས་ནས་འདུག་བྱས་ནས་བཞེད་ཀྱི་རེད། ད་དེ་ཚོ་ཨ་ནི་ས་སྐྱ་པ་ལ་འཆད་ཉན་དར་བ་དང་ཨ་ནི་པོད་ཆེན་དྲུག་ཟེར་འདི་ས་སྐྱ་པ་ལ་མ་གཏོགས་གཞན་དག་ལ་ཨ་ནི་གྲགས་ཀྱི་མ་རེད། འདི་ས་སྐྱ་པའི་གཞུང་ཆེན་བརྩི་སྟངས་མ་འདྲ་བ་ཅིག་ཐུན་མོང་མ་ཡིན་པ་ཅིག་ཡིན་པ་འདི་གཅིག་རེད། དེ་ནས་གྲགས་ཆེན་18་ཟེར་ནས་གཞུང་ཆེན་གྱི་བརྩི་སྟངས་མ་འདྲ་མཁན་གཅིག་ཡོད། ད་འདི་ག་འདྲས་ཞུས་པ་ཡིན་ན། འཇམ་མགོན་ཨ་མི་ཞབས་ཀྱིས་སོ་ཐར་མདོ་དང་མདོ་རྩ་འདུལ་བའི་སྐོར། ཚད་མདོ་རྣམ་ངེས་རྣམ་འགྲེལ་ཚད་མའི་སྐོར། ཀུན་ལས་བཏུས་དང་མཛོད་གཉིས་མངོན་པའི་སྐོར། བྱམས་ཆོས་ལྔ་དང་སྤྱོད་འཇུག་ཕར་ཕྱིན་སྐོར། རྩ་འཇུག་བཞི་གསུམ་ཆེས་ཟབ་དབུ་མའི་སྐོར། སྡེ་བདུན་མདོ་བཅས་དགོངས་འགྲེལ་རིགས་གཏེར་སྐོར། དེ་ནས་རྒྱུད་སྡེ་སྤྱི་འགྲེལ་སྡོམ་གསུམ་སྟེ། དེ་རྣམས་གྲགས་ཆེན་18་ཅེས་སུ་གྲགས་བྱས་ནས། གྲགས་ཆེན་18་དེ་ག་རེ་ཟེར་ན། དེ་ནི་སངས་རྒྱས་ཀྱིས་གསུངས་པའི་སོ་སོ་ཐར་པའི་མདོ་རེད། ཨ་ནི་སློབ་དཔོན་ཡོན་ཏན་འོད་ཀྱི་གསུང་། ཨ་ནི་འདུལ་བ་མདོ་རྩ་བ་བྱས་ནས་འདུལ་བའི་གཞུང་གཉིས་བྱས། དེའི་སྟེང་དུ་ཨ་ནི་སློབ་དཔོན་ཕྱོགས་གླང་གིས་མཛད་པའི་ཨ་ནི་ཚད་མ་མདོ་རེད། དེ་ཨ་ནི་སློབ་དཔོན་ཆོས་གྲགས་ཀྱིས་མཛད་པའི་ཚད་མ་རྣམ་ངེས་དང་ཚད་མ་རྣམ་འགྲེལ་གཉིས་བྱས་ནས་ཚད་མའི་གཞུང་གསུམ་བྱས། དེའི་སྟེང་དུ་ཨ་ནི་སློབ་དཔོན་ཐོགས་མེད་ཀྱིས་མཛད་པའི་ཨ་ནི་ཀུན་ལས་བཏུས་དང་ཨ་ནི་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་མཛོད་གཉིས་བྱས་ནས་མངོན་པའི་སྐོར་གྱི་གཞུང་གཉིས། དེ་དག་གི་སྟེང་དུ་ཨ་ནི་རྒྱལ་བ་བྱམས་པས་མཛད་པའི་བྱམས་ཆོས་སྡེ་ལྔ་ཟེར་དུས་མངོན་རྟོགས་རྒྱན། མདོ་སྡེ་རྒྱན། རྒྱུད་བླ་མ། ཨ་ནི་ཞུས་རྣམ་འབྱེད། དབུས་མཐའ་རྣམ་འབྱེད་ལ་མཛད་ནས་ཨ་ནི་བྱམས་ཆོས་སྡེ་ལྔ་བྱས། དེའི་སྟེང་དུ་རྒྱལ་སྲས་ཞི་བ་ལྷས་མཛད་པའི་ཨ་ནི་སྤྱོད་འཇུག་བྱས་ནས་ཕར་ཕྱིན་གྱི་གཞུང་དྲུག་བྱས། དེའི་སྟེང་དུ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་རེད། ཨ་ནི་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་དབུ་མ་བཞི་བརྒྱ། དབུ་མ་འཇུག་པ་རེད། ཨ་ནི་ཨཱརྱ་དེ་བས་མཛད་པའི་ཨ་ནི་དབུ་མ་བཞི་བརྒྱ་པ་བྱས་ནས་དབུ་མའི་སྐོར་གྱི་གཞུང་གསུམ་ནས་བྱས། འདུག་བྱས་ནས་རྒྱ་གར་གྱི་མཁས་གྲུབ་ཚོའི་གཞུང་16་བྱས། གཞུང་16་དེའི་སྟེང་དུ་ཨ་ནི་འཇམ་མགོན་ས་སྐྱ་པཎྜི་ཏས་མཛད་པའི་སྡེ་བདུན་མདོ་དང་བཅས་པའི་དགོངས་འགྲེལ་ཚད་མ་རིགས་པའི་གཏེར་རེད། ཨ་ནི་སྡེ་སྣོད་དང་རྒྱུད་སྡེ་སྤྱིའི་ཨ་ནི་དགོངས་འགྲེལ་ལ་སྡོམ་གསུམ་རབ་དབྱེ་བྱས་ནས་ཨ་ནི་གྲགས་ཆེན་18་ཟེར་ནས་གཞུང་འདི་དག་ཨ་ནི་དེ་བརྩི་སྲོལ་ཨ་ནི་འཛིན་སྟངས་གཅིག་རེད། འདུག་བྱས་ནས་ད་དེ་འདྲས་ཀྱི་གྲགས་ཆེན་18་འདི་ཨ་ནི་བྱུང་རིམ་འདྲ་བོ་ཆ་ཞུས་པ་ཡིན་ན། དེ་ཡང་ཨ་ནི་མཁན་ཆེན་ངག་དབང་ཆོས་གྲགས་ཀྱིས་གཡག་པས་18་གཞུང་ལ་གཞུང་བསྡུ་དང་སྔགས་དང་སོགས་ཀྱི་རྣམ་གཞག་ལེགས་མཛད་པ། གདན་ས་གཉིས་ནས་ངར་མི་ཕྱོགས་སུ་དར་ཞེས་གསུངས་ཡོད་རེད། ག་རེ་གསུངས་པ་རེད་ཟེར་ན། གནའ་སྔ་མོ་ཨ་ནི་དཔལ་ལྡན་ས་སྐྱ་ལ་ཨ་ནི་ཀུན་མཁྱེན་གཡག་པ་དང་རྗེ་བཙུན་རེད་མདའ་བ་རྣམ་པ་གཉིས་ཀྱིས་ཨ་ནི་གཞུང་འཆད་ཉན་མཛད་པའི་སྐབས་ལ་ཨ་ནི་ཀུན་མཁྱེན་གཡག་པས་ཨ་ནི་གཞུང་ཆེན་གཞུང་གྲངས་18་ཀྱི་ཨ་ནི་གཞུང་གི་ཐོ་གཞུང་མཛད། དེ་དག་ལ་ཨ་ནི་སྔགས་དང་སོགས་ཀྱི་ད་གཞུང་འཆད་ཉན་བཅས་ཀྱི་རྣམ་གཞག་དེ་ཚོ་མཛད་བྱས་ནས་གཞུང་གྲགས་ཆེན་18་ཨ་ནི་ལ་འཆད་ཉན་བཅས་ཀྱི་སྲོལ་འདི་གདན་ས་ཆེན་པོ་དཔལ་ལྡན་ས་སྐྱ་ནས་དབུ་བཙུགས་ནས་ཨ་ནི་ངམ་རིང་ཕྱོགས་སུ་དར་རྒྱས་དར་བར་མཛད་གནང་བ་རེད། དེ་ནས་བྱས་ནས་ཨ་ནི་བོད་ཁྱོན་ཡོངས་ལ་ཡ་ཨ་ནི་ས་སྐྱ་པའི་གྲགས་ཆེན་18་ཟེར་བྱས་དུ་དར་བ་རེད། ད་དེ་ལ་ཨ་ནི་ཐོག་མར་ཀུན་མཁྱེན་གཡག་པས་གྲངས་ཆེན་18་ཟེར་ནས་གཞུང་གྲངས་མང་པོ་ཡོད་པའི་ཨ་ནི་གཞུང་18་ཟེར་ནས་གསུངས་མཛད་པ་རེད། དེ་ཡིན་པ་ཡིན་ནའི་ཕྱིས་སུ་ད་ཁ་རྒྱུན་རོབ་ཅིག་ལ་ཡ་ད་ཟུར་ཆག་ནས་ཨ་ནི་གྲགས་ཆེན་18་ཟེར་བྱས་དེ་འདྲས་ཀྱི་ག་ཚོད་མིང་གི་འཕོ་འགྱུར་ཟེར་བའི་ད་འགྱུར་བ་དེ་འདྲས་ཕྱིན་ཏེ་ད་ལྟ་ཡོངས་གྲགས་ཨ་ནི་གྲགས་ཆེན་18་ཞུ་དགོས་རེད། འདུག་སེ་རེད། དེ་ནས་གཞུང་ཆེན་འཆད་ཉན་གྱི་བྱུང་རིམ་ངོས་ནས་ཞུས་པ་ཡིན་ན། གཞུང་ཆེན་འཆད་ཉན་དངོས་གཅིག་བྱས། ཀྱི་བརྒྱུད་རིམ་གཅིག་བྱས། དེ་ནས་གཞུང་ཆེན་འཆད་ཉན་བྱེད་པའི་ནི་ཡིག་ཆ་གཙོ་བོ་ག་རེ་ག་གནང་གི་ཡོད་མེད་དེའི་སྐོར་གཅིག་བྱས། དེ་ནས་གཞུང་ཆེན་འཆད་ཉན་བྱེད་སའི་བསྟི་གནས་ཀྱི་བཤད་གྲྭ་ཁག་ངོ་སྤྲོད་བྱས། དེ་ནས་ ཨ་ནི་ས་སྐྱ་པའི་གཞུང་ཆེན་འཆད་ཉན་གྱི་རྒྱུན་འདི་ཨ་ནི་རིས་མེད་ཀྱི་ཆོས་སྡེ་རྣམས་ལ་བོད་ཀྱི་ཆོས་བརྒྱུད་རྣམས་ལ་དར་ཚུལ་སྐོར་མདོར་བསྡུས་ཅིག་བྱས་ནས་ཨ་ནི་འདུག་སེ་ངོ་སྤྲོད་ཅིག་ཞུ་གི་ཡིན། ད་དང་པོ་འདི་གཞུང་ཆེན་འཆད་ཉན་གྱི་བྱུང་རིམ་འདྲ་ཆ་མཚོན་པ་ཡིན་ན། ད་གཞུང་ཆེན་དེ་དག་ཀྱང་གཙོ་བོ་དེ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་རེད། དེ་ནས་སློབ་དཔོན་ཀླུ་སྒྲུབ་ལ་སོགས་པའི་རྒྱན་དྲུག་མཆོག་གཉིས་བཅས། ཨ་ནི་སློབ་དཔོན་ཟླ་བ་གྲགས་པ། སློབ་དཔོན་སེང་གེ་བཟང་པོ། རྒྱལ་སྲས་ཞི་བ་ལྷ་ལ་སོགས་པའི་རྒྱ་གར་གྱི་པཎ་གྲུབ་རྣམས་རེད། དེ་ནས་འདིའི་རྗེས་ལ་ཡ་ཨ་ནི་བོད་ཀྱི་ལོ་ཙཱ་བ་དཔལ་ཚུལ་ཉི་མ་གྲགས་རེད། ལོ་ཆེན་རིན་ཆེན་བཟང་པོ་རེད། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ལ་སོགས་པའི་བོད་ཀྱི་ལོ་ཙཱ་བ་རྣམས་བརྒྱུད་དེ་ནི་ཨ་ནི་རིམ་གྱིས་བོད་ལ་གཞུང་ཆེན་འཆད་ཉན་དར་ཁྱབ་འདི་འདྲ་བྱུང་བ་རེད། དེ་འདྲས་བྱུང་བའི་རྗེས་ལ་ཨ་ནི་ས་སྐྱ་བོད་རང་གི་དེ་འདྲས་བྱུང་བའི་རྗེས་ལ་ཨ་ནི་བོད་རང་གི་མཁས་གྲུབ་འབྲི་ཤེས་རབ་འབར་རེད། ཨར་བྱང་ཆུབ་ཡེ་ཤེས་རེད། ཕྱྭ་པ་ཆོས་ཀྱི་སེང་གེ་རེད། ཞང་ཐང་ས་པ་ལ་སོགས་པའི་བོད་ཀྱི་མཁས་པ་རྣམས་རིམ་པར་བརྒྱུད་བྱས་ནས་ཨ་ནི་དེ་དག་བརྒྱུད་ནས་ཨ་ནི་དཔལ་ལྡན་ས་སྐྱ་པ་ཆ་མཚོན་པ་ཡིན་ན་རྗེ་བཙུན་གོང་མ་རྣམ་ལྔ་རེད། ཨ་ནི་དེའི་རྗེས་ལ་རྗེ་བཙུན་གོང་མའི་ཨ་ནི་བཤད་པའི་བཀའ་བབས་ཤར་ནུབ་གུང་གསུམ་ལ་སོགས་པའི་མཁས་པ་རྣམས་རེད། དེ་དང་ཨ་ནི་འཇམ་དབྱངས་སྐྱ་བོ་རེད། མཆིམས་འཇམ་པའི་དབྱངས་རེད། འདི་ནས་དཔང་ལོ་ཙཱ་བ་ཆེན་པོ་རེད། ཆོས་རྗེ་བླ་མ་དམ་པ་བསོད་ནམས་རྒྱལ་མཚན་ལ་སོགས་པའི་ད་དུས་དེའི་སྐབས་ལ་བྱོན་པའི་ཨ་ནི་མཁས་གྲུབ་གྲངས་ཀྱིས་མི་ལང་བ་དེ་དག་དང་། ཆོས་རྗེ་བླ་མ་དམ་པའི་ཨ་ནི་རྗེས་ལ་ཡ་ཨ་ནི་ཆོས་རྗེ་བླ་མ་དམ་པའི་བླ་སློབ་ཀྱི་འབྲེལ་བ་ཡོད་པའི་ཨ་ནི་སློབ་བརྒྱུད་ལ། ད་ལོ་རྒྱུས་ནང་ལ་ཡ་བུ་སྟོན་གཉིས་ཀྱི་སློབ་མ་གཉའ་བཙུན་གཉིས། གཉའ་བཙུན་གཉིས་ཀྱི་སློབ་མ་གཡག་ཞོན་གཉིས་ཟེར་ནས་ས་སྐྱ་པའི་སྤྱིར་བཏང་གི་གཞུང་ལུགས་ཀྱི་འཆད་ཉན་གྱི་བྱུང་རིམ་ནང་ལོགས་ལ་ཡ་དེ་འདྲའི་གི་སྡོམ་ཡོད་རེད། དེ་འདྲ་ཆ་མཚོན་པ་ཡིན་ན་ཀུན་མཁྱེན་བུ་སྟོན་རེད། དེ་རྗེས་ལ་ཀུན་མཁྱེན་དོལ་པོ་བ་རེད། ད་དེ་གཉིས་ཀྱི་སློབ་མར་ཡ་ཨ་ནི་ཉ་ཧོད་ཀུན་དགའ་དཔལ་དང་མཁས་གྲུབ་བརྩོན་འགྲུས་དཔལ་རྣམ་པ་གཉིས་རེད། ད་གཉའ་བཙུན་གཉིས་ཀྱི་སློབ་མ་ལ་ཡ་ཨ་ནི་ཀུན་མཁྱེན་གཡག་ཞོན་གཉིས་བྱས་ནས་ཀུན་མཁྱེན་གཡག་སྟོན་ཆེན་པོ་དང་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་རྣམ་པ་གཉིས་འདི་འདྲས་བྱོན་བསྡད་པ་དེ་འདྲས་རེད། ད་དེའི་རྗེས་ལ་ཡ་ཨ་ནི་ད་ལྟ་དེའི་ཀུན་མཁྱེན་གཡག་རོང་རྣམ་གཉིས་བྱས་ནས་དེའི་རྗེས་ལ་གསང་ཕུ་ལ་སོགས་ལ་ནི་ཞེ་དྲག་གི་གཞུང་ཆེན་འཆད་ཉན་ལ་བཀའ་དྲིན་ཆེན་པོ་བསྐྱངས་ཡོད་རེད། ཨ་ནི་ཀུན་མཁྱེན་གཡག་པ་བཅས་དེའི་སློབ་མ་ཨ་ནི་ཀུན་མཁྱེན་འབྲོམ་སྟོན་ཆེན་པོ་རེད། དེའི་དུས་མཉམ་དུ་ཨ་ནི་མཁས་གྲུབ་གཞན་ཨ་ནི་ཀུན་མཁྱེན་ཙོང་ཁ་པ་རེད། དེ་ནས་ཀོ་ཤ་སྟག་གསུམ་དང་པཎ་ཆེན་འབུམ་ཕྲག་གསུམ་པ། ལྕགས་ཐང་རབ་འབྱམས་པ། ཀུན་མཁྱེན་གཞུང་བརྒྱ་པ་ལ་སོགས་པའི་ད་དུས་སྐབས་དེ་དང་དེའི་སྐབས་ལ་དཔེར་ན་བོད་ཀྱི་ལོ་རྒྱུས་ཆ་ནས་ཆ་བཞག་པ་ཡིན་ན་དུས་རབས་14་སྨད་དང་ཨ་ནི་15་16་ལ་སོགས་པའི་སྐབས་ལ་ཨ་ནི་མཁས་གྲུབ་ཞེ་པོ་ཅིག་གི་མང་པོ་བྱོན་པ་རེད། དེ་དག་དང་ཨ་ནི་མཁས་གྲུབ་དེ་དག་གི་སློབ་བརྒྱུད་དང་བཅས་པའི་ཨ་ནི་བོད་ཀྱི་ཁྱོན་ཡོངས་ལ་ཨ་ནི་གཞུང་ཆེན་འཆད་ཉན་དར་རྒྱས་ཆེན་པོ་བྱུང་ཡོད་ལ། དེ་མཉམ་དུ་དཔལ་ལྡན་ས་སྐྱ་པའི་ཨ་ནི་གཞུང་ཆེན་འཆད་ཉན་འདི་དེ་ནང་བཞིན་ཨ་ནི་དར་རྒྱས་ཆེན་པོ་མཛད་གནང་བ་རེད་ལ། ཨ་ནི་དེ་དག་གི་རྒྱུན་ཨ་ནི་ཕྱིས་སུ་ཨ་ནི་མ་ནུབ་པར་གནས་ཐུབ་པ་ད་དེ་འདྲས་བྱུང་བསྡད་ཡོད་རེད། ད་དེ་འདྲས་ཀྱི་གཞུང་ཆེན་དེ་དག་འཆད་ཉན་བྱེད་པའི་སྐབས་ལ་དཔལ་ལྡན་ས་སྐྱ་ལྟ་བུ་ཆ་མཚོན་པ་ཡིན་ན་གཞུང་ཆེན་འཆད་ཉན་གྱི་ཡིག་ཆ་གཙོ་བོ་མཛད་ས་དེ་ཡང་ཨ་ནི་རྒྱ་གར་གྱི་པཎ་གྲུབ་རྒྱན་དྲུག་མཆོག་གཉིས་དང་ཨ་ནི་འཇམ་མགོན་ས་སྐྱ་པཎྜི་ཏའི་གསུང་འདི་ཚོ་གཙོ་བོ་གཞི་རྩ་བྱེད་ཀྱི་ཡོད་རེད། དེ་ནང་བཞིན་ཨ་ནི་སྐབས་གཅིག་ལ་ས་སྐྱ་པ་རེད། ས་སྐྱ་པ་ཙམ་མ་ཡིན་པའི་བོད་ཀྱི་དབུས་གཙང་ཕྱོགས་ཀྱི་ཨ་ནི་བཤད་གྲྭ་དེ་ཚོ་ལ་ཡང་ཨ་ནི་གསུང་རྒྱུན་འདྲ་བོ་ཅིག་ལ་དེ་འདྲས་ཡོད་རེད། ཕར་ཕྱིན་གཡའ་ལ་ཐུག་དབུ་མ་རི་ལ་ཐུག་ཚད་མ་ཉ་ལ་ཐུག་འདུལ་བ་བྱ་ལ་ཐུག་མངོན་པ་མཆིམས་ལ་ཐུག་ཟེར་ནས། ཨ་ནི་ཕར་ཕྱིན་གྱི་གཞུང་འདི་ཀུན་མཁྱེན་གཡག་སྟོན་ཆེན་པོའི་གཞུང་ལ་ཐུག་དེ་ནང་བཞིན་ཨ་ནི་དབུ་མ་ཡིན་ན་རྗེ་བཙུན་རེད་མདའ་བ་ལ་ཐུག་ཡས། ཚད་མ་འདི་ཉ་ཧོད་ཀུན་དགའ་དཔལ་ལ་ཐུག་ཡས། ཨ་ནི་འདུལ་བ་འདི་བྱ་སྟོན་ཆེན་པོ་ལ་ཐུག་དགོས་ཡས། དེ་ནང་བཞིན་མངོན་པ་འདི་མཆིམས་འཇམ་པའི་དབྱངས་ལ་ཐུག་ཡས། ད་དེ་འདྲས་ཀྱི་གནའ་སྔ་མོའི་སྐབས་གཅིག་ལ་ཡ་དེ་འདྲས་བྱས་ནས་གཞུང་ཆེན་འཆད་ཉན་གྱི་ཡིག་ཆའི་ཁུངས་དེ་འདྲས་མཛད་ཡས་ཀྱི་ལུགས་སྲོལ་གཅིག་སྐབས་གཅིག་ལ་ཨ་ནི་དར་རྒྱས་བྱུང་ཡོད་རེད། ཡིན་པ་ཡིན་ནའི་དུས་ཕྱིས་སུ་ཡང་ལོ་རྒྱུས་ཀྱི་འཕེལ་རིམ་ཟེར་ནས་མི་འདུག་གནས་སྟངས་དེ་འདྲས་ཀྱི་དབང་གིས་ཕྱིས་སུ་ཨ་ནི་དགོན་སྡེ་གྲྭ་ཚང་སོ་སོ་ལ་ཡ་སོ་སོ་སོའི་བླ་མའི་ཡིག་ཆ་གཙོ་འདོན་བྱེད་ཀྱི་ལུགས་གཅིག་དར་བྱས་ནས་ཨ་ནི་དེ་འདྲས་བྱུང་ཙང་ ས་སྐྱ་པའི་ནང་ལོགས་ཡ་ཨ་ནི་ཡིག་ཆ་གཙོ་བོ་མཛད་ཡས་ལ་ཡ་ཨ་ནི་ཆོས་རྗེ་བླ་མ་དམ་པའི་བསོད་ནམས་རྒྱལ་མཚན་རེད། ཀུན་མཁྱེན་འབྲོམ་སྟོན་ཆེན་པོ་རེད། ཨ་ནི་ཀུན་མཁྱེན་གོ་རམས་པ། པཎ་ཆེན་ཤཱཀྱ་མཆོག་ལྡན། ཨ་ནི་སྟག་ཚང་ལོ་ཙཱ་བ། པཎ་ཆེན་འབུམ་ཕྲག་གསུམ་པ་དང་མང་ཐོས་བློ་གྲོས་རྒྱ་མཚོ་ལ་སོགས་པའི་ཨ་ནི་མཁས་པ་མང་པོ་ཅིག་གིས་ཨ་ནི་སོ་སོ་སོའི་གདན་ས་དང་སོ་སོ་སོའི་གྲྭ་ཚང་ལ་ཡིག་ཆ་འདི་འདྲའི་མཛད་ཡས་ཀྱི་ཨ་ནི་ཡང་ཕྱག་སྲོལ་ལུགས་སྲོལ་འདི་འདྲས་ཆགས་བསྡད་པ་དེ་འདྲས་ཡིན་པ་རེད། ད་དེ་འདྲས་བྱས་ནས་ཡང་གཞུང་ཆེན་འཆད་ཉན་གྱི་བསྟི་གནས་འདྲ། གཞུང་ཆེན་འཆད་ཉན་གྱི་བསྟི་གནས་འདྲ་བོ་ཅིག་ངོ་སྤྲོད་ཞུས་པ་ཡིན་ན། གཞུང་ཆེན་འཆད་ཉན་གྱི་བསྟི་གནས་ཡ་དཔལ་ལྡན་ས་སྐྱ། ད་ས་སྐྱ་པའི་གཞུང་ཆེན་འཆད་ཉན་གྱི་བསྟི་གནས་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་ཨ་ནི་གསང་ཕུ་ནེའུ་ཐོག་འདྲ་བོ་ཡིན་ནའི་དཔལ་ལྡན་ས་སྐྱ་པའི་མཁས་གྲུབ་རྣམས་ཀྱི་གཞུང་ཆེན་འཆད་ཉན་བྱེད་སའི་བསྟི་གནས་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་རིས་མེད་ཀྱི་མཁས་གྲུབ་ད་ཆ་ཚང་ཅིག་འཆད་ཉན་གནང་སའི་བོད་ཀྱི་ད་དམིགས་བསལ་གྱི་བཤད་གྲྭ་ཅིག་དེ་ཡང་ཨ་ནི་གསང་ཕུ་ནེའུ་ཐོག་ཡིན་བསྡད་པ་དེ་འདྲས་རེད། དེ་རྗེས་ལ་ཡང་ཨ་ནི་རྩེད་ཐང་གི་ཆོས་གྲྭ་དེ་ཡིན་རྒྱུ་ད་ཕག་གྲུས་ཕྱག་བཏབ་གནང་བ་རེད། དེ་ཡིན་ན་ཡང་དེའི་ཡིག་ཆ་དེ་ཚོ་ཨ་ནི་ས་སྐྱའི་ཡིག་ཆ་བརྩི་བའི་སྐོར་ཨ་ནི་ལོ་རྒྱུས་ནང་གསལ་བསྡད་ཡོད་རེད། དེ་ནང་བཞིན་ཨ་ནི་ངམ་རིང་གི་ཆོས་སྡེ་རེད། འཕན་པོ་ནཱ་ལེནྡྲ་རེད། ད་ལྟ་བྱམས་ཆེན་རབ་འབྱམས་པའི་གདན་ས་འབྲས་ཡུལ་སྐྱིད་ཚལ་འདྲ་བོ་ཡིན་ན་ཞེ་དྲག་གི་ས་སྐྱ་པའི་ལོ་རྒྱུས་འཆད་ཉན་གྱི་ནང་ལོགས་ཡ་ག་སུ་རེད། འཆད་ཉན་ཆེན་པོ་རེད། ད་དེ་བརྒྱུད་ནས་ཨ་ནི་འབྲས་ཡུལ་སྐྱིད་ཚལ་ནས་མཆེད་པའི་ཨ་ནི་བཤད་གྲྭ་ལྔ་བྱས་ནས་ལོ་རྒྱུས་ནང་ཡོངས་གྲགས་བྱས་ཏེ་ཨ་ནི་རྟ་ནག་ཐུབ་བསྟན་རྣམ་རྒྱལ་གླིང་རེད། ཨ་ནི་ཆོས་འཁོར་ལྷུན་པོ། རྟ་ནག་ཐུབ་བསྟན་རྣམ་རྒྱལ་གླིང་ན་ཀུན་མཁྱེན་གོ་རམས་པའི་གདན་ས་རེད། ཆོས་འཁོར་ལྷུན་པོ་དེ་ཨ་ནི་ཀུན་མཁྱེན་གཞུང་བརྒྱ་པས་ཕྱག་བཏབ་གནང་བ་རེད། དེ་ནང་བཞིན་མཉན་ཡོད་བྱ་རྒོད་གཞུང་དང་ཨ་ནི་མཉན་ཡོད་བྱ་རྒོད་གཞུང་དང་ཡངས་པ་ཅན་འདྲ་བོ་ཆ་མཚོན་པ་ཡིན་ན་ཀུན་མཁྱེན་འབུམ་ཕྲག་གསུམ་པས་ཕྱག་བཏབ་གནང་བ་ལ་སོགས་པ་དང་ཤེས་རིག་དགོན་གསར་དུ་བྱས་ནས་བཤད་གྲྭ་དེ་ཚོ་ཆགས་པ་རེད། དེ་ནས་ཨ་ནི་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་གདན་ས་སེང་རྡོར་ཆེན་དང་། དེ་ནང་བཞིན་ཨ་ནི་ཡོ་ག་ཆོས་སྡེ་རེད། ཨ་ནི་བསམ་ཡས་ཀྱི་བཤད་གྲྭ་རེད། དེ་ནང་བཞིན་འདི་འདྲས་བྱས། དེ་ནས་ཡང་གསང་ཕུ་རང་ནས་གྱེས་པའི་ཨ་ནི་བཤད་གྲྭ་དྲུག་བྱས་ནས་ས་སྐྱ་པའི་བཤད་གྲྭ་དྲུག་གསུང་ཡས་དེ་ཡང་ཨ་ནི་སྣ་རུ་དྭགས་པོ་གྲྭ་ཚང་རེད། ཨ་ནི་སྐྱིད་གཤོངས་ར་བ་སྨད་རེད། ཨ་ནི་སྟག་ཁུ་འཕེལ་རེད། ཁྲིན་ཀོན་ཞི་བ་གྲྭ་ཚང་། ཉི་མ་ཐང་། རྣམ་རྒྱལ་གསེར་ཁང་ལ་སོགས་པའི་ཨ་ནི་བོད་དབུས་གཙང་ཕྱོགས་ལ་ཡང་ཨ་ནི་དེ་འདྲས་ཀྱི་བཤད་གྲྭ་རིམ་གྱིས་འདི་མང་པོ་དར་ཡོད། ད་ཡིན་ནའི་དེ་ཚོ་ཚང་མ་ད་ལྟ་དུས་ཚོད་རྐྱེན་པས་མིང་ཙམ་མིང་ཙམ་སྨོས་བྱས་སྟབས་བདེ་པོ་བྱས་ནས་མར་འགྲོ་བསྡད་ཀྱི་ཡིན། ཨ་ནི་ཞིབ་ཞིབ་ད་འདི་ད་ལོ་རྒྱུས་གཞན་དང་གཞན་དེ་འདྲའི་དོན་གཉེར་གནང་མཁན་དེ་ཚོ་འདི་འདྲ་གཟིགས་ན་ཨ་ནི་འགྲིག་གི་རེད་བསམ་དྲན་གྱི་ཡོད། ད་དེ་ནས་དཔེར་ན་མདོ་སྨད་ཕྱོགས་ལྟ་བུ་ཆ་མཚོན་པ་ཡིན་ན་ཡང་ཨ་མདོ་ལྡེ་བུ་ཆོས་རྗེ་དགོན་རེད། རྔ་ཡུལ་གྱི་ལྡེ་བུ་དགོན་དེ་ཚོ་ནང་ལོགས་ཡ་དཔལ་ལྡན་ས་སྐྱ་པའི་གཞུང་ཆེན་འཆད་ཉན་འདི་ནས་ཆེན་པོ་ཞིག་ཆགས་བྱས་འདི་འདྲ་བྱུང་ཡོད་རེད་ལ། དེ་ནང་བཞིན་མདོ་ཁམས་དུ་ཆ་བཞག་པ་ཡིན་ན་ཡང་ཨ་ནི་ཁམས་ཀྱི་རྫོང་གསར་བཤད་གྲྭ་1871ལོ་ལ་ཕྱག་བཏབ་ནས། ད་དེ་ཡན་ཆད་ལ་ཨ་ནི་ཡན་ཆད་གཅིག་པུ་ཆ་མཚོན་པ་ཡིན་ན་ཡང་མདོ་དབུས་ཁམས་གསུམ་ལ་དཔལ་ལྡན་ས་སྐྱ་པའི་ཨ་ནི་བཤད་གྲྭ་ཆེ་འབྲིང་ཆུང་གསུམ་གྱི་ག་སོ་རེད། འདི་ནས་མང་པོ་བྱོན། དེ་ཚོ་ནང་ལོགས་ཡ་ས་སྐྱ་པའི་གཞུང་ཆེན་འཆད་ཉན་འདི་དག་གི་རྒྱུན་བསྐྱངས་བྱས་ནས་ཨ་ནི་དུས་ཕྱིས་སུ་བར་དུ་དེ་དག་གི་རྒྱུན་གནས་ཐུབ་པ་བྱུང་བསྡད་པ་དེ་འདྲས་རེད། ད་དེ་ནས་ས་སྐྱ་པའི་དེ་འདྲས་ཀྱི་བཤད་རྒྱུན་གཞུང་ཆེན་བཤད་རྒྱུན་དེ་ཚོ་ཡང་ས་སྐྱ་པ་ཙམ་མ་ཡིན་པ་བོད་ཀྱི་ཆོས་བརྒྱུད་གཞན་ལ་ཡང་ཨ་ནི་བཤད་རྒྱུན་དར་ཡོད་རེད། དེ་ག་འདྲས་རེད་ཞུས་པ་ཡིན་ན། ཆོས་རྗེ་བླ་མ་དམ་པ་བསོད་ནམས་རྒྱལ་མཚན་དང་ཨ་ནི་དཔང་ལོ་ཆེན་པོ་རྣམ་པ་གཉིས་ལས་ཨ་ནི་ཀུན་མཁྱེན་ད་ལྟ་ཀློང་ཆེན་རབ་འབྱམས་བརྒྱུད་ནས་སྔ་འགྱུར་རྙིང་མའི་ཕྱོགས་ལ་ས་སྐྱ་པའི་བཤད་པའི་རྒྱུན་གཞུང་ཆེན་བཤད་པའི་རྒྱུན་དར་ཡོད་རེད་ལ། དེ་ནང་བཞིན་ཀུན་མཁྱེན་རོང་སྟོན་ཆེན་པོ། ཀུན་མཁྱེན་རོང་སྟོན་ཆེན་པོའི་དྲུང་ནས་ཨ་ནི་རྒྱལ་བ་ཀརྨ་པ་མི་བསྐྱོད་རྡོ་རྗེ་སོགས་བརྒྱུད་ནས་ཨ་ནི་བཀའ་བརྒྱུད་པའི་ཕྱོགས་ལ་ཡང་ཨ་ནི་གཞུང་ཆེན་འཆད་ཉན་དར་ཡོད་པ་རེད། དེ་ནང་བཞིན་ཨ་ནི་རྗེ་བཙུན་རེད་མདའ་བ་ཆེན་པོ་དང་ས་བཟང་མ་ཏི་པཎ་ཆེན་རྣམ་པ་གཉིས་ནས་རྗེ་ཙོང་ཁ་པ་བརྒྱུད་པ་དང་། དེ་ནང་བཞིན་རོང་སྟོན་ཆེན་པོ་བརྒྱུད་ནས་ཨ་ ནི་རྒྱལ་བ་དགེ་འདུན་གྲུབ་པ་ཨ་ནི་གསན་པ་འདུག་བྱས་ནས་ཨ་ནི་རྗེ་ཙོང་ཁ་པ་དང་རྒྱལ་བ་དགེ་འདུན་གྲུབ་པ་སོགས་བརྒྱུད་ནས་ཨ་ནི་དགེ་ལུགས་པའི་ཕྱོགས་ལ་ཡང་ས་སྐྱ་པའི་བཤད་རྒྱུན་འདུག་སེ་དར་རྒྱས་བྱུང་བ་རེད། སྤྱིར་བཏང་དགེ་ལུགས་པ་འདྲ་བོ་ཆ་བཞག་ཐུབ་མིན་ན་ས་སྐྱ་པའི་ཨ་ནི་མདོ་སྔགས་གཉིས་ཀ་གི་ཆོས་རྒྱུན་དེ་འདྲའི་ཅིག་གི་སློབ་བརྒྱུད་ཁོངས་ནས་ཡང་དྲངས་ཏེ་དེ་འདྲའི་ཡིན་པ་རེད། འདུག་སེ་མདོར་ན་བོད་ནང་ལོགས་ཀྱི་ཆོས་བརྒྱུད་ཆ་ཚང་ལ་ཡང་དཔལ་ལྡན་ས་སྐྱ་པའི་གཞུང་ལུགས་བཤད་རྒྱུན་གྱི་མ་ཁྱབ་མེད་པ་དེ་ལོ་རྒྱུས་ཀྱི་ཡིག་ཆ་ནང་ལོགས་གསལ་བསྡད་པ་ད་དེ་འདྲའི་ཡིན་པ་རེད། ད་དེ་ནས་གསུམ་པ་དེ་ཚད་མ་རྣམ་འགྲེལ་དང་དེའི་བཤད་རྒྱུན་སྐོར་ཞུས་པ་ཡིན་ན། སྤྱིར་བཏང་ང་ཚོ་མི་མང་མང་ཆེ་གིས་མཁྱེན་གྱི་ཡོད་རེད། སྤྱིར་བཏང་ཚད་མ་རྣམ་འགྲེལ་ཞུ་ཡས་དེ་རྒྱ་གར་གྱི་ཨ་ནི་པཎྜི་ཏ་པཎ་ཆེན་ཆོས་གྲགས་ཀྱིས་དཔལ་ལྡན་ཆོས་གྲགས་ཀྱིས་མཛད་གནང་བ་རེད། དེ་ཐོག་མར་མཛད་དུས་ལེགས་སྦྱར་སྐད་ནང་མཛད་གནང་བ་རེད། ཨ་ནི་བོད་སྐད་ལ་ཨ་ནི་ང་ཚོ་འདི་སློབ་སྦྱོང་བྱས་ཚང་མ་ཨ་ནི་ལོ་ཙཱ་བ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། དེ་འདྲ་སོང་ཙང་ཚད་མ་རྣམ་འགྲེལ་གྱི་གཞུང་ལྟ་བུ་ཆ་མཚོན་པ་ཡིན་ན། ཨ་ནི་ཚད་མ་རྣམ་འགྲེལ་འདི་ཐོག་མར་ཡ་ལྷ་བཙུན་བྱང་ཆུབ་འོད་ཀྱི་བཀའ་ལ་བརྟེན་ནས་ཨ་ནི་རྒྱ་གར་གྱི་མཁན་པོ་གསུམ་པོ་འདི་ཤེས་རིག་དང་ཨ་ནི་བོད་ཀྱི་ད་ལོ་ཙཱ་བ་དགེ་སློང་དགེ་བའི་བློ་གྲོས་ཀྱིས་ཐོག་མར་བསྒྱུར་གནང་པ་དེ་འདྲ་རེད་ཤག་དེ་ནས་བསྒྱུར་དེ་ནས་བར་དུ་ཨ་ནི་ཁ་ཆེ་པཎྜི་ཏ་དགེ་ལྡན་རྒྱལ་པོ་དང་བོད་ཀྱི་ལོ་ཙཱ་བ་དགེ་སློང་བློ་ལྡན་ཤེས་རབ་རྣམ་པ་གཉིས་ཀྱིས་ཨ་ནི་བསྒྱུར་གནང་བ་རེད། ཡིན་པ་ཡིན་ནའི་འགྱུར་དང་པོ་གཉིས་པ་ཟེར་ནས་མི་འདུག་ཐོག་མ་དང་བར་པ་གཉིས་བསྒྱུར་གནང་བ་རེད་དེ། དེ་དག་གི་བཤད་པའི་རྒྱུན་ཚུགས་ཐུབ་ཡོད་མ་རེད། དེ་མེད་པ་དེ་ལོ་རྒྱུས་ནང་ལ་ཡ་གསལ་པོ་བྱས་ནས་གསལ་བསྡད་ཡོད་རེད། དེའི་སྟབས་ཀྱིས་ཨ་ནི་འགྱུར་ཐ་མ་དེ་འཇམ་མགོན་ས་སྐྱ་པཎྜི་ཏ་དང་ཨ་ནི་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་བྷ་དྲ་དེའི་འཁོར་གྱི་པཎ་ཆེན་ད་གསུམ་བཅས་དང་བཅས་ནས་རྣམ་པ་གསུམ་རྣམ་པས་ཨ་ནི་བོད་སྐད་དུ་ཚད་མ་རྣམ་འགྲེལ་འདི་ཨ་ནི་བསྒྱུར་གནང་བ་རེད། ཅི་ནི་ད་ལྟའི་ཚད་མ་རྣམ་འགྲེལ་གྱི་བཤད་རྒྱུན་སྤེལ་དང་དེའི་གསུང་རྒྱུན་ཆ་ཚང་ཨ་ནི་ད་ལྟ་འཇམ་དབྱངས་ས་སྐྱ་པཎྜི་ཏས་ཨ་ནི་ཁ་ཆེ་པཎ་ཆེན་ལ་སོགས་པའི་པཎྜི་ཏ་དེ་དག་དང་མཉམ་འབྲེལ་བྱས་ནས་ཨ་ནི་བསྒྱུར་གནང་བ་དེ་ཨ་ནི་ཆགས་བསྡད་ཡོད་རེད། ད་དེ་བསྒྱུར་བའི་སྐབས་ལ་ཨ་ནི་འཇམ་མགོན་ས་སྐྱ་པཎྜི་ཏས་ཨ་ནི་ག་རེ་ཟེར་ན། ཚད་མ་རྣམ་འགྲེལ་གྱི་ཨ་ནི་མཇུག་བསྡུའི་ཚིག་ལ་ཨ་ནི་དཔལ་ལྡན་ཆོས་གྲགས་ཐུགས་ཡིད་ཆེས་པའི་ཚུལ་གྱིས་མཇུག་བསྡུ་འདི་འདྲས་མཛད་ཡོད་རེད། བློ་ཡི་ནུས་པ་ཆུང་བ་མེད་པ་དེ་དག་གིས་ཀྱང་ཟབ་མོའི་དེ་ཉིད་རྟོགས་མེད་ཅན། བརྩོན་འགྲུས་ཤིན་ཏུ་ལྷག་པར་གྱུར་པ་དེ་དག་གིས་ཀྱང་མཆོག་གི་དེ་ཉིད་མཐོང་མེད་ལྡན། འགྲོ་བ་རྣམས་ལ་མཚུངས་པར་ལེགས་བཤད་གླང་འཛིན་བྱེད་པ་མི་བསྙེངས་པ་ཅན་ཁོ་བོའི་གཞུང་། རྒྱ་མཚོ་ལ་ནི་ཆུ་བོ་བཞིན་དུ་རང་གི་ལུས་ལ་ཐིམ་ཞིང་ནུབ་པ་ཉིད་དུ་འགྱུར་ཞེས་བྱས་ནས། མདོར་ན་འདི་ད་ཆ་ཚང་ཅིག་འདི་འགྲེལ་བཤད་རྒྱག་གི་ཐེབས་ཡིན་ན་མི་མང་ཚོ་དེ་མགོ་རྙོག་རོ་རེད་མ་གཏོགས་ཕན་ཐོགས་མེད་དུས་ཙམ་པ། ད་འདི་གནས་ཚུལ་རྡོག་རྡོག་འདི་ཞུས་པ་ཡིན་ན། དེ་འདྲས་ཀྱི་དཔལ་ལྡན་ཆོས་གྲགས་ཀྱིས་མཛད་པའི་ཚད་མ་རྣམ་འགྲེལ་གྱི་ལེགས་བཤད་ཀྱི་གཞུང་འདི་ནི་རྒྱ་མཚོ་ལ་ཆུ་ཐིམ་པ་ནང་བཞིན་ནི་ལེགས་བཤད་དེ་དག་དཔལ་ལྡན་ཆོས་གྲགས་ཀྱི་ལུས་ལ་ཐིམ་ནས་ནི་ནུབ་འགྲོ་གི་རེད་ཟེར་ནས། དེ་འདྲས་ཀྱི་ད་ང་ཚོ་ཚོ་བལྟས་པ་ཡིན་ན་ཡང་ཞེ་དྲག་གི་གསུང་འདི་ག་རེ་ཟེར་དགོས་རེད། ཐུགས་ཡིད་ཆེས་པའི་རྣམ་པ་གསལ་པོ་མཐོང་བསྡད་ཡོད་རེད། ད་དེ་འདྲས་ཅིག་འཇམ་མགོན་ས་སྐྱ་པཎྜི་ཏས་བྱས་བྱས་ནས་ད་དེ་ནི་ཚིག་འདི་འཇམ་མགོན་ས་སྐྱ་པཎྜི་ཏས་རྩ་བ་ཉིད་ནས་ད་མ་ལེགས་པ་གཟིགས་ནས། ནི་ཚད་མ་རྣམ་འགྲེལ་གྱི་འཕྲིན་ལས་རྒྱས་པར་བྱ་བའི་ཆེད་དུ་དང་རྟེན་འབྲེལ་དུ་མ་ཞིག་གཟིགས་ནས་ཨ་ནི་འཇམ་མགོན་ས་པཎ་གྱི་མཇུག་བསྡུ་འདི་ལ་ཨ་ནི་ཁ་སྐོང་ཚུལ་དུ་དེ་འདྲས་མཛད་བསྡད་ཡོད་རེད། ཚུལ་དང་ཚུལ་མིན་རྣམ་པར་འབྱེད་མཁས་ལྟ་བ་ངན་པའི་ཚང་ཚིང་བསྲེགས། འཕགས་པ་ཉིད་ཀྱི་རྗེས་སུ་བཟུང་བའི་ཡང་དག་རིགས་པའི་ལམ་སྟོན་པ། གཞུང་ལུགས་ཉིད་བྱེད་ཡོན་ཏན་བརྒྱ་ལྡན་བློ་ངན་ཉིད་སྤོང་འཇིགས་པ་སྤངས། དེ་ལྟ་མོད་ཀྱི་བློ་མིག་རྣམ་དག་མཁས་པའི་པད་མོ་རྒྱས་བྱེད་ཡིན་ཞེས་ནས། མདོར་ན། དེ་འདྲས་ཀྱི་གཞུང་འདི་ཨ་ནི་བློ་ངན་དེ་ཚོ་སྤང་གི་རེད་མ་གཏོགས་ཨ་ནི་བློ་གྲོས་ཀྱི་མིག་ལྡན་པའི་མཁས་པའི་པད་མོ་རྒྱས་པར་བྱེད་མཁན་གྱི་གཞུང་རེད་ཟེར་ནས། ད་འདི་ག་རེ་ཤིས་ཚིག་ཟེར་ནས་མི་འདུག་དེ་འདྲས་ཀྱི་ཨ་ནི་ཚད་མ་རྣམ་འགྲེལ་ལ་མཇུག་བསྡུ་ལ་ཁ་སྐོང་འདུག་མཛད་པ་རེད། ད་འདི་མཛད་པ་འདི་ཨ་ནི་ཚད་མ་རྣམ་འགྲེལ་འཆད་ཁྲིད་གནང་མཁན་གྱི་དེང་སང་གི་ད་ མཁན་པོ་དགེ་བཤེས་གསར་པའི་གྲས་ལ་མཁྱེན་མཁན་དེ་ཉུང་ཉུང་འདྲ་བོ་ཅིག་ང་རང་ངོས་ནས་ཚོར་སྣང་དེ་འདྲས་བྱུང་། བྱས་ཙང་འདི་ཟུར་ལ་ངོ་སྤྲོད་ཅིག་ཞུས་ན་བསམ་བྱས་ནས་འདི་འདྲས་ཞུས་པ་ཡིན། དེ་མཉམ་དུ་ལ་ཡ་དེ་ཡིན་པའི་ད་རྒྱུ་མཚན་གྱི་ཁུངས་ག་རེ་ཡོད་ཞེས་གསུངས་པ་ཡིན་ན། ཁུངས་འདི་ཚད་མ་རྣམ་འགྲེལ་འདི་ག་སོ་རེད། དང་པོ་ནི་ད་ཚད་མ་རྣམ་འགྲེལ་ཁོ་རང་ལ་ཡང་འགྲེལ་ཆེན་ཐོག་མར་མཛད་མཁན་གྱི་གྲས་ལ་ཡང་དུས་རབས་14་ནང་ལོགས་བྱོན་པའི་འཇམ་མགོན་ཆོས་རྗེ་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱི་རྣམ་འགྲེལ་གྱི་འགྲེལ་ཆེན་ནང་ལོགས་ལ་ཡང་གསལ་པོ་བཀོད་གནང་ཡ་རེད། དེ་གཅིག་རེད། གཉིས་པ་དེ་ཉེ་རབས་ཀྱི་ལོ་རྒྱུས་སྨྲ་བ་ལ་ཡང་ཆེས་ཨ་ནི་མཁས་སྙན་ཅན་གྱི་དགེ་འདུན་ཆོས་འཕེལ་ལགས་ཀྱི་ནི་གཏམ་རྒྱུད་གསེར་ཐང་ནང་ལོགས་ལ་ཡང་ཨ་ནི་རྒྱ་འགྲེལ་ནི་ག་ད་རྒྱ་དཔེ་རྣམ་འགྲེལ་གྱི་རྒྱ་དཔེ་ནང་ལོགས་ལ་ཡང་ཨ་ནི་མཐའ་མའི་ཚིག་འདི་མི་འདུག་ད་འདི་ས་སྐྱ་པཎྜི་ཏས་ཞལ་སྐོང་མཛད་པ་རེད་ཟེར་མཁན་འདི་ཨ་ནི་ཁ་སྣོན་མཛད་པ་རེད་ཟེར་མཁན་འདི་དངོས་གནས་རེད་ཤག་ཟེར་ནས་གཏམ་རྒྱུད་གསེར་ཐང་ནང་ལོགས་ལ་ཡང་མཇལ་རྒྱུ་ཡོད་རེད། ད་བྱས་ཙང་དེ་འདྲས་སོང་ཙང་འདི་ཨ་ནི་ཚད་མ་རྣམ་འགྲེལ་འཆད་ཉན་གནང་མཁན་ཚོས་ཀྱང་ཚད་མ་རྣམ་འགྲེལ་དང་འབྲེལ་བའི་ལོ་རྒྱུས་ཞེ་པོ་གལ་ཆེན་པོ་རེད། འདི་འདྲས་འདུག་བསམ་མ་ཨ་ནི་ད་ས་བོན་ཚུལ་དུ་འདི་ཅིག་ཞུས་པ་ཡིན། ད་དུ་བྱས་ནས་ད་དེ་འདྲས་ཀྱི་ཚད་མ་རྣམ་འགྲེལ་འདི་འཕྲིན་ལས་སྤེལ་བའི་ཆེད་དུ་འཇམ་མགོན་ས་སྐྱ་པཎྜི་ཏས་ཚད་མ་རྣམ་འགྲེལ་འདིའི་སྐོར་ལ་ཨ་ནི་བསྒྱུར་བ་ཙམ་མ་ཡིན་པའི་གཞན་དག་ཨ་ནི་ག་རེ་གནང་བ་རེད་ཞུས་པ་ཡིན་ན། འཇམ་མགོན་ས་སྐྱ་པཎྜི་ཏས་ཚད་མ་རྣམ་འགྲེལ་འདི་བོད་སྐད་དུ་བསྒྱུར་བའི་ཉིན་མོ་དེ་ནས་བཟུང་སྟེ་སྐུ་ཞི་བར་མ་གཤེགས་བར་དུ་ཉི་མ་རྟག་པར་མ་མཐའ་ལ་ཡང་ཆོས་ཐུན་གཅིག་གཅིག་བསྐྱང་རྒྱུའི་དམ་བཅའ་མཛད་ནས་ཆོས་ཐུན་བསྐྱངས་གནང་བ་རེད། དེ་ནང་བཞིན་ཚད་མ་རྣམ་འགྲེལ་གྱི་དགོངས་འགྲེལ་ཐོག་མ་ཨ་ནི་ཚད་མ་རིགས་པའི་གཏེར་དེ་ཉིད་ཀྱང་ཨ་ནི་འཇམ་མགོན་ས་སྐྱ་པཎྜི་ཏས་མཛད་གནང་བ་རེད། ད་དེ་འདྲའི་སྟབས་ཀྱིས་ད་ལྟ་ང་ཚོ་བོད་ལ་ཚད་མ་རྣམ་འགྲེལ་སློབ་སྦྱོང་བྱེད་ཡས་ཀྱི་ཚད་མ་རྣམ་འགྲེལ་དེ་ཨ་ནི་ཐོག་མར་མཛད་གནང་མཁན་ཨ་ནི་ལེགས་སྦྱར་སྐད་ལ་དཔལ་ལྡན་ཆོས་ཀྱི་གྲགས་པས་མཛད་པ་རེད་དེ། ད་ལྟ་ང་ཚོའི་བོད་ཡིག་ནང་ལོགས་ལ་ཡང་ཚད་མ་རྣམ་འགྲེལ་ཀློག་ཡས་དང་ཚད་མ་རྣམ་འགྲེལ་གྱི་གཞུང་དེ་ཚོ་སློབ་སྦྱོང་བྱེད་ཡས་ཀྱི་གསུང་འདི་འཇམ་མགོན་ས་སྐྱ་པཎྜི་ཏས་ཨ་ནི་གསུང་བསྒྱུར་རྩོམ་ཅིག་ཡིན་པ་དེ་འདྲས་རེད། ད་གནའ་སྔ་མོ་འཇམ་མགོན་ས་སྐྱ་པཎྜི་ཏ་མ་བྱོན་པའི་སྔོན་ལ་བོད་ལ་ཚད་མའི་གཞུང་གལ་ཆེ་ཤོས་དང་སློབ་སྦྱོང་དར་ཆེ་ཤོས་དེ་ཚད་མ་རྣམ་ངེས་ཡིན་པ་རེད། དེ་ནས་ཚད་མ་རྣམ་འགྲེལ་འདི་བསྒྱུར་གནང་མཛད། འཆད་ཉན་གྱི་རྒྱུན་སྤེལ་གནང་མཛད་པའི་རྗེས་ལ་ཡང་ཨ་ནི་ད་ལྟའི་ཆ་ལ་དུས་འདི་ནས་བཟུང་སྟེ་ད་ལྟའི་ཆ་ལ་ཨ་ནི་ཚད་མ་རྣམ་འགྲེལ་གྱི་འཆད་ཉན་ཤིན་ཏུ་ནས་དར་རྒྱས་ཆེན་པོ་བྱུང་རྗེས་དེ་འདྲས་ཡིན་པ་རེད། དེ་འདྲའི་སྟབས་ཀྱིས་ཚད་མ་རྣམ་འགྲེལ་གྱི་འགྲེལ་ཆེན་ཐོག་མར་མཛད་མཁན་ཡང་འཇམ་མགོན་ས་སྐྱ་པཎྜི་ཏའི་དངོས་སློབ་འུ་ཡུག་པ་རིགས་པའི་སེང་གེ་རེད། དེའི་རྗེས་ལ་ཨ་ནི་རིམ་གྱིས་ཆོས་རྗེ་བླ་མ་དམ་པ་ལ་སོགས་པའི་ཨ་ནི་མཁས་པ་རྣམས་ཀྱིས་མཛད། འདུ་བྱས་ནས་ཨ་ནི་ཚད་མ་རྣམ་འགྲེལ་གྱི་འཆད་ཉན་འདི་ད་ལྟའི་ཆ་ལ་ཤིན་ཏུ་ནས་དར་རྒྱས་ཆེན་པོ་བྱུང་བསྡད་པ། ཨ་ནི་བོད་ཀྱི་སངས་རྒྱས་བསྟན་པ་ལུང་དང་རིགས་པས་བསྐྱང་ཡས་ཀྱི་ཨ་ནི་རྒྱབ་རྟེན་ཚད་མ་གཙོ་བོ་མཛད་ཡས་ཀྱི་ད་ལྟའི་ཆ་ལ་ཨ་ནི་དར་བཞིན་པའི་ཨ་ནི་ལུགས་འདི་ཡང་ཨ་ནི་འཇམ་མགོན་ས་སྐྱ་འདི་ལ་ཐུགས་བརྩོན་གནང་བྱས་ནས་ཨ་ནི་དར་སྤེལ་མཛད་པའི་དྲིན་ལས་བྱུང་བ་དེ་འདྲ་རེད་ཅེས་ངོ་སྤྲོད་མདོར་བསྡུས་ཚུལ་གྱིས་འདུག་སེ་ཞུ་ཡིན། ད་དེ་ནས་བཙན་བྱོལ་ནང་ལོགས་ཡ་ཨ་ནི་གཞུང་ཆེན་འཆད་ཉན་བསྐྱར་གསོ་གནང་ཡས་རེད། དེ་རྒྱུན་འཛིན་གནང་ཡས་ལ་ཡ་ཨ་ནི་གཞུང་ཆེན་འཆད་ཉན་སྤྱི་དང་ཨ་ནི་གཞུང་ཆེན་འཆད་ཉན་གྱི་ད་ག་ཚོད་ལ་གོ་རྟོགས་སྤེལ་ཆེད་དུ་ཚད་མ་རིགས་གཏེར་གཅེས་བཅུས་འཛུགས་གནང་ཡས་རེད། དེ་ནང་བཞིན་ཨ་ནི་བཙུན་མའི་ག་ཚོད་རེད་ད་གཞུང་ཆེན་འཆད་ཉན་གྱི་ཨ་ནི་སྲོལ་ཟེར་ནས་མི་འདུག་བཙུན་མ་ལ་གཞུང་ཆེན་འཆད་ཉན་བྱེད་ཡས་ཀྱི་གོ་སྐབས་ཕུལ་ཡས་ད་དེ་འདྲ་བྱས་ནས་མཛད་རེད། དེ་ཡང་ད་བཙན་བྱོལ་ནང་ལོགས་ཡ་ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གི་ཐུགས་བསྐྱེད་དང་བཀའ་དྲིན། ལྷག་པར་དུ་མཁན་ཆེན་དམ་པ་རྣམས་ཀྱི་ཐུགས་བརྩོན་ལས་ཨ་ནི་བཙན་བྱོལ་ནང་ལོགས་ལ་གཞུང་ཆེན་འཆད་ཉན་གྱི་དར་འགོ་ཚུགས་བསྡད་དེ་འདྲས་རེད། དེ་འདྲས་ཟིན་ཙམ་པ་ཨ་ནི་བཙན་བྱོལ་ནང་ལོགས་ལ་ཡ་གཞུང་ཆེན་འཆད་ཉན་གྱི་བསྟི་གནས་དང་པོ་འདི་ 1972་ལོ་ལ་ཡ་ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་མཁན་ཆེན་ཨ་པད་རིན་པོ་ཆེ་རྣམ་པ་གཉིས་ཀྱིས་ཨ་ནི་ས་སྐྱ་མཐོ་སློབ་ཕྱག་བཏབ་གནང་། ཕྱག་བཏབ་གནང་ནས་འདི་དག་ལ་དེ་ལ་ཨ་ནི་མཁན་ཆེན་ཨ་པད་རིན་པོ་ཆེ་རང་གིས་ཨ་ནི་གཞུང་ཆེན་འཆད་ཉན་གྱི་རྒྱུན་བཙུགས་གནང་། ཨ་ནི་བྱས་ནས་ད་ལྟའི་བར་དུ་ཨ་ནི་གཞུང་ཆེན་འཆད་ཉན་ཨ་ནི་མུ་མཐུད་ནས་བསྐྱངས་བཞིན་པ་རེད། དེ་ས་གནས་དེ་ལྡེ་ར་ལྡུན་ཕྱོགས་ལ་ཡོད་རེད། དེ་ནང་བཞིན་ཨ་ནི་ གུམ་དགོན་པ་དུ་ཆ་མཚོན་པ་ཡིན་ན། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་བཀའ་དྲིན་དང་འབྲེལ་ནས་ཨ་ནི་མཁན་ཆེན་སངས་རྒྱས་བསྟན་འཛིན་གྱིས་1977ལོ་ནས་ཨ་ནི་འཆད་ཉན་གྱི་དབུ་བཙུགས་གནང་བྱས་ནས་འདི་ལྟར་ག་སོགས་རེད། འཆད་ཉན་གྱི་རྒྱུན་བསྐྱངས་པ། ད་འདི་ས་གནས་དགོན་པ་འདི་ས་གནས་རྡོ་རྗེ་གདན་རྡོ་རྗེ་གླིང་ལ་ཆགས་བསྡད་ཡོད་རེད། དེ་ནང་བཞིན་མ་དགོན་བཤད་གྲྭ་དུ་ཆ་མཚོན་པ་ཡིན་ན། 1980ཐམ་པའི་ལོ་ལ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོས་ཐོག་མར་ཕྱག་བཏབ་ན། ད་འདི་ལ་ཨ་ནི་འཆད་ཉན་གནང་མཁན་འདི། འདི་ལ་ཨ་ནི་འཆད་ཉན་ཨ་ནི་གནང་མཁན་འདི་མཁན་ཆེན་རིན་ཆེན་གྱིས་ཨ་ནི་འཆད་ཉན་རྒྱུན་བསྐྱངས་གནང་བ་རེད། མཁན་ཆེན་རིན་ཆེན་ལྟ་བུ་ཆ་མཚོན་པ་ཡིན་ན་ཨ་ནི་གོང་ས་མཆོག་གིས་རྟག་པར་ཨ་ནི་ཆོས་ལུགས་རིས་མེད་ཀྱི་ལྟ་གྲུབ་ཨ་ནི་མཁྱེན་མཁན་ཅིག་ལ་ཡ་ས་སྐྱའི་མཁན་པོ་རིན་ཆེན་ནང་བཞིན་ཨ་ནི་དཀོན་པོ་འདུག་གསུང་ཡས་ཀྱི་ཨ་ནི་མཁན་པོ་འདི་ཨ་ནི་མཁན་ཆེན་རིན་ཆེན་ཁོང་ཆགས་བསྡད་ཡོད་རེད། ཁོང་གིས་ད་བཤད་རྒྱུན་སྤེལ་སའི་ཨ་ནི་བཤད་གྲྭ་འདི་པུ་རུ་ལ་ལ་ཆགས་བསྡད་པ་དེ་འདྲ་ཡིན་པ་རེད། དེ་ནང་བཞིན་རྫོང་སར་བཤད་གྲྭ་འདྲ་ཆ་བཞག་ན་1985ལོ་ལ་རྫོང་སར་མཁྱེན་བརྩེ་རིན་པོ་ཆེས་ཕྱག་བཏབ་ན། འདིའི་ཆེད་ལ་ཡ་ཨ་ནི་མཁྱེན་བརྩེ་རིན་པོ་ཆེས་ཨ་ནི་ཁམས་ཕྱོགས་རྫོང་སར་བཤད་གྲྭའི་འཆད་ཉན་གྱི་རྒྱུན་སྤེལ་བའི་ཆེད་དུ་མཁན་ཆེན་ཀུན་དགའ་དབང་ཕྱུག་ཆེད་མངགས་བོད་ནས་གདན་འདྲེན་ཞུས་བྱས་ནས་མཁན་ཆེན་རིན་པོ་ཆེས་ཨ་ནི་བཤད་པའི་རྒྱུན་ཆ་ཚང་ཅིག་རྫོང་སར་བཤད་གྲྭ་བྱེས་ཀྱི་རྫོང་སར་བཤད་གྲྭ་ལ་འདུག་སེ་རེ་སྤེལ་གནང་བྱས་ནས་གནང་བ་རེད། བྱེས་ཀྱི་རྫོང་སར་བཤད་གྲྭ་དེ་ད་ལྟའི་ཆ་ལ་ཡང་ཨ་ནི་ལྕང་ཏ་ར་འདུག་སེ་ཆགས་བསྡད་ཡོད་རེད། མཁན་ཆེན་ཀུན་དགའ་དབང་ཕྱུག་ཆ་བཞག་པ་ཡིན་ན་ཡང་ད་གནའ་སྔ་མོ་བོད་ལ་ཚད་མ་རྣམ་ངེས་ཀྱི་བསྟན་པ་ཤིན་ཏུ་དར་རྒྱས་ཆེ་བའི་སྐབས་ལ་ཚད་མ་རྣམ་འགྲེལ་གྱི་ཨ་ནི་འཆད་ཉན་རྒྱུན་འཇམ་མགོན་ས་སྐྱ་པཎྜི་ཏས་གཙོ་གནང་བ་རེད། དེ་ཕྱིས་སུ་ཡང་ད་ལྟའི་ཆ་ལ་ཚད་མ་རྣམ་འགྲེལ་ཞེ་པོ་ཅིག་གི་འཆད་ཉན་དར་རྒྱས་བྱུང་བསྡད་པའི་སྐབས་ལ་ཚད་མ་རྣམ་ངེས་ཀྱི་འཆད་ཉན་རྦད་དེ་རྒྱུན་ཆད་ལ་ཉེ་བའི་སྐབས་དེ་ལ་ཡང་མཁན་ཆེན་ཀུན་དགའ་དབང་ཕྱུག་གིས་ཨ་ནི་སྐྱབས་རྗེ་ཆོས་རྒྱལ་ཁྲི་ཆེན་རིན་པོ་ཆེའི་སྐུ་མདུན་ནས་ཚད་མ་རྣམ་ངེས་ཀྱི་ལུང་དུ་གསན་བྱས་ནས་ཚད་མ་རྣམ་ངེས་ཀྱི་བཤད་པའི་རྒྱུན་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ལ་ཕུལ་གནང་བྱས། ད་ལྟ་འདུག་བྱས་ནས་ད་ཡང་ཚད་མ་རྣམ་ངེས་ཀྱི་བཤད་པའི་རྒྱུན་དེ་ཡང་སྐྱོང་མཁན་དེ་ཡང་ཨ་ནི་མཁན་རིན་པོ་ཆེ་ཆགས་བསྡད་པ། ད་དེ་འདྲས་བསྟན་པ་ལ་བཀའ་དྲིན་ཆེན་པོ་འདུག་ཆགས་བསྡད་ཡོད་རེད། དེ་ནང་བཞིན་མདོ་སྔགས་ཆོས་གླིང་དུ་ཆ་བཞག་པ་ཡིན་ན་1994ལོ་ལ་ཨ་ནི་མཁན་རིན་པོ་ཆེ་འཇམ་དབྱངས་བསྟན་འཛིན་གྱིས་མོན་གྷོ་ལ་ཨ་ནི་བཤད་པའི་རྒྱུན་སྤེལ་གནང་བྱས་འདུག་སེ་ཆགས་བསྡད་ཡོད་རེད། དེ་དག་ལ་སོགས་པའི་ཨ་ནི་རིམ་པ་བཞིན་དུ་ཨ་ནི་ངོར་མ་དགོན་རེད། གུང་དཀར་ཆོས་སྡེ་རེད། ས་པཎ་ལྔ་རིག་སློབ་གྲྭ་རེད། པད་མ་ཚལ་རེད། སྤྱི་བདེ་རང་རིག་བཤད་གྲྭ། ཨ་ནི་ཀ་ལོན་སྦུག་དང་ཁྲ་རིག་དགོན་པའི་བཤད་གྲྭ་ལ་སོགས་པའི་སྒོ་ནས་བྱེས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། བྱེས་ལ་ཨ་ནི་ས་སྐྱ་པའི་གཞུང་ཆེན་འཆད་ཉན་གྱི་ཨ་ནི་དེ་ནས་བཤད་གྲྭ་མང་པོ་ཅིག་རིམ་པར་བྱོན་བསྡད་པ་དེ་འདྲས་བྱས་ནས་ཨ་ནི་གཞུང་ཆེན་འཆད་ཉན་གྱི་རྒྱུན་བསྐྱངས་དང་སྐྱོང་བཞིན་པ་དེ་འདྲས་ཡིན་པ་རེད། ད་བཤད་གྲྭ་ཁག་ནང་ལོགས་ལ་ཨ་ནི་བགྲོ་གླེང་བྱེད་ཡས་རེད། རྩོད་པ་རྩོད་གནང་ཡས་རེད། དེ་ནང་བཞིན་ཨ་ནི་སྤྱིར་བཏང་རྩོད་པ་རྩོད་གནང་ཡས་དེ་འདྲས་རེད། དེ་ནས་ད་དེ་ནས་བཙན་བྱོལ་ནང་ལོགས་ཡ་གནའ་སྔ་མོ་བོད་ལ་ཡ་ཨ་ནི་རིགས་ག་ས་དཔྱིད་ཆོས་དང་དགུན་ཆོས་བྱས་ནས་དེ་འདྲས་ཚུགས། ད་ལྟ་གདན་ས་ཁག་གཙོ་བོ་བྱས་པའི་ཨ་ནི་དཔལ་ལྡན་ས་སྐྱ་པ་ལ་སྲོལ་ཡོད་པ་ནང་བཞིན་བཙན་བྱོལ་ནང་ལོགས་ཡ་ཨ་ནི་1990གོ་གྲངས་ནང་ལོགས་ལ་ཡ་བཤད་གྲྭ་ཁག་ཐུན་མོང་བྱས་ནས་རིགས་གཏེར་དཔྱིད་ཆོས་ཚོགས་ཡས་ཀྱི་འགོ་བཙུགས་གནང་བའི་བཤད་གྲྭ་ཁག་ལྷན་འཛོམས་ཉིན་ཚུད་གནང་བྱས་ནས། ཨ་ནི་དེའི་ཆེད་ལ་ཨ་ནི་2015གཡས་གཡོན་དེ་ནས་ཨ་ནི་དབུས་ས་སྐྱ་སྨོན་ལམ་ཐེབས་རྩ་ཁང་གིས་གོ་སྒྲིག་གནང་བྱས་ཨ་ནི་རིགས་གཏེར་དཔྱིད་ཆོས་དེ་ཡང་ཨ་ནི་འཆད་རྩོད་རྩོམ་གསུམ་གའི་ག་རེ་ཟེར་དགོས་རེད་ད། བྱེད་སྒོ་ཡོད་པའི་ཨ་ནི་རིགས་གཏེར་དཔྱིད་ཆོས་ཨ་ནི་ཚོགས་ན་དེ་འདྲའི་གི་སྲོལ་ཟེར་གི་རེད། གོ་སྒྲིག་འཕར་མ་ཅིག་མཛད་ཡོད་རེད། ཨ་ནི་རིགས་གཏེར་དཔྱིད་ཆོས་སྐབས་ལ་ཨ་ནི་རྩོད་པ་རྩོད་གནང་ཡ་རེད། དམ་བཅའ་ཆེན་པོ་ཚུགས་གནང་ཡ་རེད། ཨ་ནི་བཤད་གྲྭ་ནང་ཁུལ་གྱི་བགྲོ་གླེང་རེད། དེ་ནང་བཞིན་རིས་མེད་མཁས་པའི་བགྲོ་གླེང་། འདུག་བྱས་ནས་བཙན་བྱོལ་ནང་ལོགས་ཡ་ཨ་ནི་དེ་གཞུང་ཆེན་འཆད་ཉན་གྱི་ག་རེ་ཟེར་དགོས་རེད་ད། རྒྱུན་མ་ཉམས་པ་དང་དར་རྒྱས་འདི་འདྲའི་མཛད་གནང་བ་རེད། དེ་ནས་ད་བཙན་བྱོལ་ནང་ལོགས་ཀྱི་བཙུན་མའི་འཆད་ཉན་དུ་ཆ་མཚོན་པ་ཡིན་ན་ཡང་ད་བཙུན་མ་མང་པོ་ཅིག་གཞི་རིམ་གྱི་སློབ་སྦྱོང་གི་ཨ་ནི་སློབ་པ་མཐར་སོན་བྱུང་བའི་སྐབས་དང་བསྟུན་ནས་ཨ་ནི་གཙོ་བོ་དེ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་རེད། ཨ་ནི་དེ་མཉམ་དུ་ལ་ཡ་མཁན་ཆེན་བསོད་ནམས་རྒྱ་མཚོ་རྣམ་པ་གཉིས་ཀྱིས་2009ལ་ཨ་ནི་བཙུན་མའི་མཐོ་སློབ་ དུ་གསར་འཛུགས་གནང་བྱས་བཙུན་མ་ཚོར་ཡང་ཨ་ནི་གཞུང་ཆེན་འཆད་ཉན་བྱེད་སའི་བསྟི་གནས་ཅིག་ཏུ་གི་རེད་ཁོར་ཡུག་བསྐྲུན་གནང་མཛད་པ་རེད། དེ་ནས་ལྔ་པ་དེ་ལ་སློབ་པ་མཐར་སོན། ད་འདི་འདྲས་ཀྱི་ད་གཞུང་ཆེན་འཆད་ཉན་རིམ་པ་སློབ་སྦྱོང་གནང་བའི་རྗེས་ལ་ཡང་ཨ་ནི་གཞུང་ཆེན་སློབ་སྦྱོང་མཐར་སོན་པའི་མཐར་སོན་མཛད་པའི་ཨ་ནི་གནས་རིམ་ཨ་ནི་ཆ་མཚོན་པ་ཡིན་ན། གནའ་སྔ་མོ་བོད་ལ་ཡང་ཨ་ནི་དཔལ་ལྡན་ས་སྐྱ་པ་ལ་ཨ་ནི་དེ་འདྲས་ཀྱི་སློབ་སྦྱོང་མཐར་སོན་པའི་སྐབས་ལ་ཨ་ནི་བཀའ་བཞི་པ་དང་བཀའ་བཅུ་པ་ལ་སོགས་པ་ནས་བྱས་ཨ་ནི་དྲུང་རམས་པ་སྔགས་རམས་པ་ལ་སོགས་ཀྱི་མཚན་སྙན་འབུལ་སྲོལ་ཡོད་ལ། ཨ་ནི་བཀའ་བཅུ་པ་ཟེར་དེ་ཚོ་ཨ་ནི་དང་པོ་ཨ་ནི་དཔལ་ལྡན་ས་སྐྱ་པ་ནས་བྱུང་བའི་ཨ་ནི་ལོ་རྒྱུས་ཡིག་ཆ་ནང་ལ་འདི་གསལ་བསྡད་ཡོད་རེད། ད་དེ་དག་ལ་གནའ་སྔ་མོའི་ཨ་ནི་ཕྱག་སྲོལ་ཅིག་ཡོད་པ་དེ་དག་ལ་གཞི་བཅོལ་ནས་ཨ་ནི་བཙན་བྱོལ་ནང་ལོགས་ལ་ཡང་ཨ་ནི་1981ཨ་ནི་སྤྱི་ཟླ་3པའི་ཚེས་20ལ། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་བཀའ་འཁྲོལ་དང་ཨ་ནི་བཀའ་དགོངས་འོག་ལ་ཡ་མཁན་རིན་པོ་ཆེ་སངས་རྒྱས་བསྟན་འཛིན་རེད། མཁན་ཆེན་ཨ་པད་རིན་པོ་ཆེ་རེད། མཁན་ཆེན་རིན་ཆེན་བཟང་པོ་ལ་སོགས་པའི་ཨ་ནི་སྐབས་དེ་དུས་ཀྱི་ས་སྐྱ་པའི་བསྟན་པའི་བདག་པོ་ཚང་མ་ཨ་ནི་ལྷན་རྒྱས་འཛོམས་བྱས་ནས་ཨ་ནི་དེང་དུས་དང་མཐུན་པའི་སྒོ་ནས་ཨ་ནི་སློབ་སྦྱོང་གི་རིམ་པ་རེད། སློབ་སྦྱོང་གི་དུས་ཡུན་རེད། ཨ་ནི་རྒྱུགས་སྤྲོད་ཀྱི་རིམ་པ་དང་བཅས་པའི་སློབ་སྦྱོང་གི་ལམ་ལུགས་ཅིག་གཏན་འབེབས་མཛད་གནང་བ་རེད། གཏན་འབེབས་མཛད་ནས་ད་དེང་སང་དང་ཨ་ནི་དེང་སང་གི་མཐོ་རིམ་སློབ་གྲྭ་ཁག་དང་མཐུན་པའི་སྒོ་ནས་ཨ་ནི་ཆ་རྐྱེན་སྤྲད་གནང་སྟངས་དེ་ལ་ཡང་ཨ་ནི་BA་དང་མཚུངས་པ་ལ་བཀའ་བཅུ་པའི་ཆ་རྐྱེན་གནང་ཡས། MA་དང་མཐུན་པ་ལ་སློབ་དཔོན་གྱི་ཆ་རྐྱེན་གནང་ཡས། ཨ་ནི་MPhil་གི་འདོད་དེ་ལ་རྡོ་རམས་པ། ཨ་ནི་PhD་དེ་དང་མཚུངས་པ་ལ་སྔགས་རམས་པ་དེ་ཆ་རྐྱེན་གནང་ཡས་ལ་དེ་འདྲས་ཀྱི་གཏན་འབེབས་ཆ་ཚང་འདི་འདྲས་མཛད་གནང་བ་རེད། ད་དེ་ནས་དཔལ་ལྡན་ས་སྐྱ་པའི་སློབ་སྦྱོང་གི་བརྒྱུད་རིམ་ཚན་པ་གསུམ་པ་སྡེ་ཚན་གསུམ་པ་འདི་རྒྱུད་སྡེའི་འཆད་ཉན་ཟེར་ནས་མི་འདུག་ད་ལྟ་གསང་བ་སྔགས་ཀྱི་འཆད་ཉན་གྱི་བརྒྱུད་རིམ་འདི་ངོ་སྤྲོད་ཞུ་གི་ཡིན། འདི་ལ་ད་གནའ་སྔ་མོའི་རྒྱུད་སྡེའི་འཆད་ཉན་གྱི་བརྒྱུད་རིམ་དང་རྒྱུད་སྡེའི་འཆད་ཉན་སྐོར་ངོ་སྤྲོད་བྱུང་རབས་ཚུལ་བཅས་མདོར་བསྡུས་ཅིག་བྱས། དེ་ནས་བཙན་བྱོལ་ནང་ལོགས་ཡ་རྒྱུད་སྡེའི་འཆད་ཉན་སླར་གསོ་མཛད་པ་དང་དེའི་རྒྱུན་ག་འདྲས་བསྐྱངས་ཡོད་པའི་སྐོར་མདོར་བསྡུས་ཅིག་བྱས། དེ་ནས་རྒྱུད་སྡེའི་ཕྱག་བཞེས་ལ་ཨ་ནི་བོད་དང་བཙན་བྱོལ་ནང་ལོགས་ལ་ཡ་དཔལ་ལྡན་ས་སྐྱ་པའི་རྒྱུད་སྡེའི་ཕྱག་བཞེས་སྐོར་མདོར་བསྡུས་ཅིག་བྱས་ནས་ངོ་སྤྲོད་ཞུ་གི་ཡིན། ད་གནའ་སྔ་མོའི་ད་ལྟ་རྒྱུད་སྡེའི་འཆད་ཉན་ངོས་ནས་ཞུས་པ་ཡིན་ན། ད་དཔལ་ལྡན་ས་སྐྱ་པའི་རྒྱུད་སྡེའི་འཆད་ཉན་དེ་ཡང་ད་ཐོག་མར་ཁུངས་གཏུགས་ས་དེ་རྒྱལ་བ་རྡོ་རྗེ་འཆང་གི་རྒྱུད་རེད། དེ་ནས་རྒྱ་གར་གྱི་གྲུབ་ཆེན་80་རེད། རྒྱན་དྲུག་མཆོག་གཉིས་ལ་སོགས་པའི་རྒྱ་གར་གྱི་པཎ་གྲུབ་རྣམས་ཀྱི་གཞུང་སྒྱུ་འཕྲུལ་མན་ངག་དང་བཅས་པ་སྤྱི་རེད། ལྷག་པར་དུ་གྲུབ་ཆེན་བི་རོ་པ་ནས་བརྒྱུད་པའི་ཨ་ནི་གཞུང་བཤད་མན་ངག་དང་བཅས་པ་དེ་ཚོ་ཆ་ཚང་གཅིག་བོད་ཀྱི་ལོ་ཙཱ་བ་ཨ་ནི་འབྲོག་མི་ལོ་ཙཱ་བ་རེད། དེ་ནང་བཞིན་རྡོ་རྗེ་རིན་ཆེན་བཟང་པོ། བ་རི་ལོ་ཙཱ་བ། མལ་ལོ་ཙཱ་བ་ཟེར་གྱི་ད་ས་སྐྱ་པའི་ཨ་ནི་ཁུངས་གཏུགས་སའི་ཨ་ནི་ལོ་ཆེན་བཞི་ལས་བརྒྱུད་པ་གཙོ་བོར་གྱུར་པའི་ཨ་ནི་ལོ་ཆེན་རྣམས་ལས་བརྒྱུད་པའི་མདོ་རྒྱུད་དེ་ནས་རྒྱུད་སྡེ་ཆེན་པོ་བཞི་གཙོ་བོར་གྱུར་པའི་ཆོས་སྐོར་གསར་རྙིང་མི་འགྱུར་བ་རྣམས་སྤྱི་དང་། ལྷག་པར་དུ་ཨ་ནི་འདི་དག་ནང་ལ་ནས་དཔལ་ཀྱེ་རྡོ་རྗེའི་ཆོས་སྐོར་རེད། བདེ་མཆོག་ཆོས་སྐོར་རེད། གསང་འདུས་རེད། རྡོ་རྗེ་གཞོན་ནུའམ་ད་ཕུར་པའི་ཆོས་སྐོར་རེད། སྦྱོང་རྒྱུད་ལམ་ནས་རེད། ཀུན་རིག་ལམ་ནས་དེའི་ཆོས་སྐོར་རེད། དེ་ནང་བཞིན་དུས་འཁོར་གྱི་ཆོས་སྐོར་དང་བཅས་པའི་མདོར་ན། རྒྱུད་སྡེ་བཞི་ཆ་ལག་དང་བཅས་པའི་ཨ་ནི་ཆོས་སྐོར་བསམ་གྱིས་མི་ཁྱབ་པ་ཅིག་ཨ་ནི་བྱོན་ཡོད་པ། དཔལ་ལྡན་ས་སྐྱ་པ་ལ་འདི་གི་བྱེད་ཀྱི་ཡོད་པ་སྤྱི་དང་། ལྷག་པར་དུ་ཨ་ནི་དཔལ་ས་སྐྱ་པའི་ཨ་ནི་ཆོས་སྐོར་གྱི་ཨ་ནི་ཐུན་མོང་མ་ཡིན་པའི་བཀའ་བབས་དེ་དཔལ་ཀྱེ་རྡོ་རྗེའི་ཆོས་སྐོར་ཆགས་བསྡད་ཡོད་རེད། དཔལ་ཀྱེ་རྡོ་རྗེའི་ཆོས་སྐོར་ལྟ་བུ་ཆ་མཚོན་པ་ཡིན་ན་ཡང་ཨ་ནི་རྩ་བའི་རྒྱུད་བརྟག་པ་གཉིས་པ་རེད། གཞི་རྒྱུད་རྡོ་རྗེ་གུར་རེད། ཨ་ནི་སམ་བུ་ཊ་གཉིས་བྱས། ཨ་ནི་དེ་དག་གི་ རྒྱུད་འདི་དག་གི་ཨ་ནི་མན་ངག་ཟེར་ནས་མི་འདུག་གདམས་ངག་འདི་གསུང་ངག་ལམ་འབྲས་ཕྱོགས་11་དང་ལྡན་པའི་དཔལ་ལྡན་ས་སྐྱ་པའི་ཟབ་ཆོས་བརྩིས་ཏེ། ད་འདི་དག་མཚོན་པའི་ཨ་ནི་ཀྱེ་རྡོར་ཆོས་སྐོར་དང་འབྲེལ་བའི་ཆོས་ཚུལ་བསམ་གྱིས་མི་ཁྱབ་པ་ཡོད་པ་དེ་དག་ཐམས་ཅད་ཨ་ནི་རྗེ་བཙུན་སྒོ་མ་རྣམ་ལྔ་བརྒྱུད་ནས། རྗེ་བཙུན་སྒོ་མ་རྣམ་ལྔ་རེད། དེའི་རྗེས་ལ་ཡང་ཆོས་རྗེ་བླ་མ་དམ་པ་བསོད་ནམས་རྒྱལ་མཚན་རེད། དེ་བྱས་ནས་ས་སྐྱ་པའི་སློབ་བརྒྱུད་བྱུང་བ་རེད་ལ། ཨ་ནི་དེ་འདྲས་ཀྱི་ས་སྐྱ་པའི་གསང་སྔགས་ཀྱི་ཆོས་ཚུལ་དེ་ཚོ་ཡང་ཨ་ནི་འཆད་ཉན་དང་དར་སྤེལ་གནང་སའི་བསྟི་གནས་དང་མཁས་གྲུབ་དེ་ཚོ་ཆ་མཚོན་པ་ཡིན་ནའི། སྔགས་ཀྱི་གྲྭ་ས་ལྟེ་བ་དེ་དཔལ་ལྡན་ས་སྐྱ་པའི་གདན་ས་གོང་འོག་རྣམ་གཉིས་ཟེར་ནས། གདན་ས་གོང་མ་དང་འོག་མ་རྣམ་པ་གཉིས་རེད། ད་དེ་ལ་ཨ་ནི་གཙོ་བོ་རྗེ་བཙུན་སྒོ་མ་རྣམ་ལྔ་དང་ཆོས་རྗེ་བླ་མ་དམ་པ་བསོད་ནམས་རྒྱལ་མཚན་དེ་གཉིས་དེ་ཚོ་དང་། དེའི་རྗེས་ལ་ཡ་ཨ་ནི་ས་ལོ་ཙཱ་བ་འཇམ་དཔལ་རྡོ་རྗེ་རེད། རྨ་བྱ་ཀུན་དགའ་རིན་ཆེན། འཇམ་མགོན་ཨ་མི་ཞབས། ཨ་ནི་ས་སྐྱ་ཀུན་དགའ་བློ་གྲོས་ཡབ་སྲས་ལ་སོགས་པའི་སློབ་བརྒྱུད་རྣམས་ཀྱིས་ཨ་ནི་འཛིན་སྐྱོང་དར་སྤེལ་མཛད་གནང་ཡོད་རེད། དེ་ནང་བཞིན་སྔགས་ཀྱི་གྲྭ་ས་གཞན་ཨ་ནི་བོ་དོང་གི་གདན་ས་ཨེ་དང་ཨ་ནི་ཞྭ་ལུ་རྣམ་པ་གཉིས་འདུག་ཆ་མཚོན་ཡིན་ན་ཀུན་མཁྱེན་བོ་དོང་པ་དང་ཨ་ནི་བུ་སྟོན་རིན་པོ་ཆེ་ལ་སོགས་པ་དེ་དག་གི་སློབ་བརྒྱུད་ཀྱི་ཨ་ནི་འཛིན་སྐྱོང་དང་དར་སྤེལ་དེ་འདྲས་མཛད་གནང་བ་རེད། དེ་ནང་བཞིན་ཨ་ནི་ངོར་རྫོང་ཚར་གསུམ་གྱི་གདན་ས་དུ་ཆ་མཚོན་ན་དཔལ་ལྡན་ས་སྐྱ་པའི་སྔགས་ཀྱི་རྒྱལ་ཚབ་ཆེན་པོ་ཨ་ནི་ངོར་རྫོང་ཚར་གསུམ་གྱི་སྐྱེས་ཆེན་དམ་པ་རྣམས་རེད། དེ་དག་གི་སློབ་བརྒྱུད་རིམ་པར་བྱོན་པ་ལ་སོགས་པའི་དེ་དག་གི་ད་མདོར་ན་དཔལ་ལྡན་ས་སྐྱ་པའི་ཨ་ནི་རྗེ་བཙུན་སྒོ་མ་ལྔ་ཡི་རིང་ལུགས་སྐྱོང་མཁན་གྱི་སློབ་བརྒྱུད་རིས་སུ་མ་ཆད་པའི་དུས་རབས་དུས་རབས་སུ་བྱོན་པའི་མཁས་གྲུབ་སྐྱེས་བུ་དམ་པ་རྣམས་རེད། དེ་དག་གི་སློབ་བརྒྱུད་ལ་བརྟེན་བྱས་ནས་ཨ་ནི་དཔལ་ལྡན་ས་སྐྱ་པའི་ཨ་ནི་གསང་སྔགས་ཀྱི་རྒྱུད་སྡེའི་ཕྱག་ལེན། རྒྱུད་སྡེའི་ཕྱག་བཞེས་ཕྱག་ལེན་བཤད་རྒྱུད་དུ་མན་ངག་དང་བཅས་པ་དེ་དག་ཐམས་ཅད་ཨ་ནི་འཛིན་སྐྱོང་སྤེལ་གསུམ་གྱི་སྒོ་ནས་ཨ་ནི་དར་རྒྱས་ཨ་ནི་མཛད་པ་དང་། དེ་དག་གི་རྒྱུན་མི་ནུབ་པར་ཨ་ནི་བསྐྱངས་གནང་མཛད་པ། དེ་དག་གི་བཀའ་དྲིན་ཆེན་པོ་བསྐྱངས་གནང་མཛད་ཡོད་པ་དེ་འདྲ་ཡིན་པ་རེད། ཨ་ནི་ད་བཙན་བྱོལ་ཆ་བཞག་མཚོན་པ་ཡིན་པ་ཡིན་ནའི་ཨ་ནི་གཙོ་བོ་དེ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་ཐུགས་བསྐྱེད་དང་བཀའ་དྲིན་ལ་བརྟེན་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་གསུང་ངག་ལམ་འབྲས་གཙོས་པའི་གསང་སྔགས་ཀྱི་ཆོས་སྐོར་ཐམས་ཅད་ཀྱི་དབང་ལུང་མན་ངག་ཐམས་ཅད་ཡང་ནས་ཡང་དུ་བཀའ་དྲིན་སྩལ། དེ་དག་གི་བཀའ་དྲིན་དང་ཨ་ནི་ག་སོ་ཐུགས་རྗེ་ལ་བརྟེན་ནས་དཔལ་ས་སྐྱ་མཐོ་སློབ་སོགས་ལ་སྐྱབས་མགོན་རིན་པོ་ཆེ་རེད། དེ་ནང་བཞིན་མཁན་རིན་པོ་ཆེ་ཨ་པད་ལ་སོགས་པའི་མཁས་གྲུབ་རྣམས་ཀྱིས་བཙན་བྱོལ་ནང་ལོགས་ཡ་ཨ་ནི་ལྕེ་བཙུན་བརྟག་གསུམ་ལ་སོགས་པའི་དཔལ་ལྡན་ས་སྐྱ་པའི་རྒྱུད་ཀྱི་བཤད་པ་དེ་ཚོ་ཨ་ནི་རྒྱུན་འཆད་ཉན་བཙུགས་ཐུབ་པ་གནང་བ་རེད། དེ་ནས་ཨ་ནི་2007་ལོ་ལ་ཡ་ཨ་ནི་ངོར་མཁན་ཆེན་རིན་པོ་ཆེ་མཆོག་ནས་ཨ་ནི་དཔལ་ས་སྐྱའི་གསང་ཆེན་རྒྱུད་གྲྭ་ཕྱག་བཏབ་གནང་བྱས་ནས་ད་ལྟ་ཨ་ནི་ས་སྐྱ་པའི་ཨ་ནི་རྒྱུད་སྡེ་འཆད་ཉན་གྱི་དེ་ནི་གཙོ་བོ་ཅིག་ཡང་བཙན་བྱོལ་ནང་ལོགས་ཡ་དེ་འདྲའི་ཆགས་བསྡད་པ་དེ་ཨ་ནི་མི་འགྲོ་བ་ལ་ཨ་ནི་ཆགས་བསྡད་ཡོད་རེད། འདུག་བྱས་ནས་བཙན་བྱོལ་ནང་ལོགས་ལ་ཡ་དཔལ་ལྡན་ས་སྐྱ་པའི་ཨ་ནི་གཞུང་ཆེན་ནང་ལོགས་ཀྱི་ད་ལྟ་གསང་སྔགས་ཀྱི་རྒྱུད་སྡེའི་འཆད་ཉན་དེ་ཚོ་ཨ་ནི་རྒྱུན་སླར་གསོ་དང་རྒྱུན་འཛིན་གནང་དང་གནང་བཞིན་པ་དེ་འདྲས་ཡིན་པ་རེད། དེ་ནང་བཞིན་ད་ལྟ་དཔལ་ལྡན་ས་སྐྱ་པའི་རྒྱུད་སྡེ་དེ་དག་ནས་དེའི་ཕྱག་ལས་གྱུར་པའི་རྒྱུད་སྡེའི་ཕྱག་བཞེས་དཔེར་ན་ཆོ་ག་རུ་ཆ་བཞག་ནས་བྱང་ཁོག་ས་སྐྱ་པཎྜི་ཏས་མདོ་དང་སྔགས་ཀྱི་ཁྱད་པར་ནི། ཆོ་གའི་བྱ་བ་ཡོད་མེད་ཡིན་གསུངས་པ་ནང་བཞིན་སྤྱིར་བཏང་ཆོ་ག་ཟེར་དེ་རང་དོན་དུ་ལྷ་སྒོམ་ཡས་ལ་སོགས་པ་དེ་འདྲ་བྱས་དང་། གཞན་དོན་དུ་ཞི་རྒྱས་དབང་དྲག་གི་སྒོ་ནས་གཞན་དག་ཚེ་རིང་བ་ནད་མེད་པར་བྱས་ཀྱི་དེ་འདྲས་ཀྱི་ཆོ་ག་འདྲ་ཅིག་ལ་གསང་སྔགས་ཀྱི་ཆོ་ག་འདྲ་གསུངས་ཏེ་གསུང་དགོས་པ་རེད། དེ་འདྲས་ཀྱི་ཆོ་གའི་ཕྱག་བཞེས་འདྲ་བོ་ཙམ་པོ་ཆ་མཚོན་པ་ཡིན་པ་ཡིན་ན་ཡང་ཨ་ནི་གནའ་སྔ་མོ་དཔལ་ལྡན་ས་སྐྱ་ལ་ཡ་གདན་ས་ཆེན་པོ་རྣམས་གཙོས་པའི་ཨ་ནི་ཆོས་སྡེ་གྲྭ་ཚང་རྣམས་ལ་ཡ་དཔལ་ཀྱེ་རྡོ་རྗེ་རེད། གུར་གསུམ་གཉིས་རེད། ཨ་ནི་འཇིགས་བྱེད་དང་དུས་འཁོར། ཕུར་པ་སོགས་ཀྱི་སྒྲུབ་མཆོད་ཡོད་དུས་ཙམ་པ། ཨ་ནི་གདན་ས་ཆེ་བ་དེ་ཚོ་སྒྲུབ་མཆོད་མང་ཤོས་ལ་ཡ་50་གྲངས་ནས་40་གྲངས་བར་དུ་འཛོམས་གནང་མཁན་དེ་འདྲའི་མང་པོ་ཡོད་རེད། དེ་ནང་བཞིན་སྒྲུབ་མཆོད་དེ་དག་དང་འབྲེལ་ནས་ཐིག་དེ་ཚོའི་རེད། འདོན་བཏང་ཡ་རེད། གར་འཆམ་ལ་སོགས་པའི་སྒོ་ནས་དཔལ་ལྡན་ས་སྐྱ་པ་ལ་ཨ་ནི་ཐུན་མོང་མ་ཡིན་པའི་ཕྱག་བཞེས་དང་། རིག་པའི་གཞུང་ལུགས་སོགས་འདི་འདྲའི་མང་པོ་ཅིག་ཨ་ནི་དར་རྒྱས་བྱུང་། འདི་འདྲའི་གནང་བ་རེད། དུ་བྱས་ནས་ཨ་ནི་ཡུན་རིང་པོ་དེའི་སློབ་བརྒྱུད་དང་བཅས་པའི་རྒྱུན་འཛིན་བཀའ་དྲིན་བསྐྱངས་པ་རེད། ད་དེ་ལ་བརྟེན་ནས་ཨ་ནི་བཙན་བྱོལ་ནང་དུ་ཡང་ད་གཙོ་བོ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་དཔལ་ས་སྐྱའི་ཆོས་སྒར་སོགས་སུ་ཨ་ནི་རྗེས་ལ་ཨ་ནི་དཔལ་དགྱེས་རྡོ་རྗེའི་སྒྲུབ་མཆོད་རེད། དེ་ནང་བཞིན་ཕུར་པའི་སྒྲུབ་མཆོད་ཚོགས་གནང་ཡ་རེད། དེ་ནང་བཞིན་གུར་གསུམ་གཉིས་ཀྱི་སྒྲུབ་མཆོད་དང་། ཨ་ནི་འཇིགས་བྱེད་ཀྱི་སྒྲུབ་མཆོད་ལ་སོགས་པ་དང་བཙན་བྱོལ་ནང་ལོགས་ཡ་ཨ་ནི་གདན་ས་ཁག་གཙོ་བོར་གྱུར་པའི་ཨ་ནི་དཔལ་ལྡན་ས་སྐྱ་པའི་ཆོས་སྡེ་གྲྭ་ཚང་དེ་དག་གིས་ཨ་ནི་གནའ་སྔ་མོའི་དཔལ་ལྡན་ས་སྐྱ་པའི་རྗེ་བཙུན་གོང་མ་རྣམ་ལྔའི་ཕྱག་སྲོལ་གྱི་རྒྱུན་དེ་དག་ཨ་ནི་བཙན་བྱོལ་ནང་ལོགས་ལ་བསྐྱར་གསོ་གནང་། དེ་དག་གི་རྒྱུན་འཛིན་གནང་བྱས་ནས་ད་ལྟའི་བར་དུ་ཨ་ནི་དེ་དག་གི་རྒྱུན་ཨ་ནི་མ་ཉམས་པར་རྒྱུན་སྐྱོང་གནང་དང་གནང་བཞིན་པ་དེ་འདྲ་ཡིན་པ་རེད། དཔེར་ན་ཐིག་དེ་ཚོའི་ནས་རེད། གར་འཆམ་རིགས་རྒྱུན་འཛིན་གནང་ཡ་རེད། ད་དེ་འདྲས་བྱས་ནས་དཔལ་ལྡན་ས་སྐྱ་པའི་གསང་སྔགས་ཀྱི་ཕྱག་ལེན། རྒྱུད་ཀྱི་འཆད་ཉན་དུ་ཆ་ཚང་བརྒྱུད་པ་དེ་ནི་ད་དུས་ཚོད་དབང་གིས་སྤྱིར་བཏང་དུས་ཚོད་དབང་གིས་ས་སྐྱ་པའི་སློབ་སྦྱོང་གི་བརྒྱུད་རིམ་ནང་ལོགས་ནས་ཆ་ཚང་ཅིག་དེ་མདོར་བསྡུས་བྱས་པ་རེད། དེ་ཡིན་པ་ཡིན་ནའི་དུས་ཚོད་དབང་གིས་ཨ་ནི་གསང་སྔགས་ཀྱི་འཆད་ཉན་རྒྱུད་སྡེ་འཆད་ཉན་འདི་ཨ་ནི་དེ་ལས་ག་སོང་ད་དུས་ཚོད་དབང་གཙོ་བོ་བྱས་ཨ་ནི་ངས་དེ་ཙམ་ཤེས་ཀྱི་མེད་ཙང་ཨ་ནི་གང་བསྡུས་བསྡུས་ཚུལ་དུ་ཨ་ནི་འདི་བྱས་བཤད་བྱས་ནས་ད་ལྟ་ད་མདོར་ན་དཔལ་ལྡན་ས་སྐྱ་པའི་ཆོས་ཕྱོགས་དང་འབྲེལ་བའི་སློབ་སྦྱོང་གི་བརྒྱུད་རིམ་ཆ་ཚང་ཅིག་ངོ་སྤྲོད་མདོར་བསྡུས་ཚུལ་དུ་ཨ་ནི་ཞུས་གྲུབ་པ་ཡིན། དེ་མ་ཡིན་པ་སྤྱིར་བཏང་ནས་ད་དཔལ་ལྡན་ས་སྐྱའི་སློབ་སྦྱོང་ལབ་དུས་ཙམ་པ་ཆོས་ཕྱོགས་ཙམ་མ་ཡིན་པའི་ཐུན་མོང་རིག་གནས་རེད། ཐུན་མོང་རིག་གནས་ཆ་མཚོན་པ་ཡིན་ན། བརྡ་དག་སྙན་གསུམ་རེད། སྒྲ་རིག་པ་རེད། རྩོམ་རིག་རེད། དེ་ནང་བཞིན་བཟོ་རིག་པ་ཆ་མཚོན་པ་ཡིན་ན་ཡང་རི་མོ་དང་འབུར་བཟོ་གཉིས་ཀ་ཐོག་ལ་ཡང་དཔལ་ལྡན་ས་སྐྱ་པའི་ཨ་ནི་ཕྱག་རྗེས་ཆེན་པོ་རེད་ལ། དཔལ་ལྡན་ས་སྐྱ་པ་ཨ་ནི་མདོ་སྔགས་རིག་གནས་བཅས་པའི་བདག་པོ་དང་ཨ་ནི་བོད་ལ་རིག་པའི་གནས་བཅུ་ཆ་ཚང་བ་སྲོལ་གཏོད་མཁན་ཡིན་པའི་ཆ་ནས་ན་དེ་ཚོའི་ལོ་རྒྱུས་དང་བཅས་ནས་སྤྱིར་བཏང་གི་དཔལ་ལྡན་ས་སྐྱའི་ལོ་རྒྱུས་སྐོར་ཞུ་བརྗོད་ན་དངོས་གནས་དྲང་གནས་ཤིན་ཏུ་ནས་རྒྱ་ཆེན་པོ་དེ་འདྲའི་ཆགས་བསྡད་ཡོད་རེད། ད་འདུག་བྱས་ནས་ད་མདོར་ན་ད་ངས་ད་རེས་གོ་སྐབས་འདི་བརྒྱུད་ནས་དཔལ་ལྡན་ས་སྐྱ་པའི་སློབ་སྦྱོང་གི་བརྒྱུད་རིམ་མདོར་བསྡུས་ཅིག་ཨ་ནི་དེ་འདྲའི་གོ་སྐབས་ཅིག་བླངས་བྱས་ནས་ངོ་སྤྲོད་ཞུས་པ་ཡིན། བྱས་ཙང་ད་དེའི་ནང་ལོགས་ཡ་མཚམས་མཚམས་ཨ་ནི་ཚིག་སྦྱོར་རེད། ལྷག་པར་དུ་ནང་དོན་གང་ཅིའི་ཐོག་ནས་འགལ་འཁྲུལ་དང་ནོར་བའི་རིགས་ཡོད་ངེས་པ་གཏན་འཁེལ་རེད། དེ་འདྲ་སོང་ཙང་ངས་འདི་ཨ་ནི་འདིར་གསན་གཟིགས་གནང་མཁན་ཚང་མ་ལ་ཡ་དགོངས་སེལ་ཞུ་ཡས་བྱས། ཨ་ནི་མཐའ་མ་འདི་ལ་ཡ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ལྷན་རྒྱས་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་གི་ལས་རིམ་དེ་ཙམ་ཡིན། རྣམ་པ་ལྷན་རྒྱས་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།